ཨ་ལོ་རྣམ་པ་ལྷན་རྒྱས། འོ་ཚང་མ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་ཡ་དེ་ནས་ད་དེ་རིང་འདི་ནས་མ་འོག་ལ་གཤམ་ལ་ངས་ཨ་ནི་ང་རང་གི་ད་གཏམ་བཤད་ཟེར་ན་མི་འདུག་དེའི་གི་ཚན་པ་གཉིས་པ་དེ་ཨ་ནི་བོད་བཙན་པོའི་རྒྱལ་རབས་ཀྱི་ངོ་སྤྲོད་མདོར་བསྡུས་ཟེར་ཏེ་ད་བཙན་པོ་རྒྱལ་རབས་དེ་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ཁ་སང་གི་ཚན་པ་དང་པོའི་ནང་ལ་ད་བོད་བཙན་པོའི་རྒྱལ་རབས་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་ཆེན་མོ་གི་གླེགས་བམ་གསུམ་ཅིག་ཡོད་རེད་བ། དེབ་གསུམ་དེ་ངོ་སྤྲོད་མདོར་བསྡུས་ཅིག་དང་། ཨ་ནི་དེ་མ་ཡིན་པ་གི་ད་ཡང་བསྐྱར་ད་ལྟ་ང་ཚོ་བསྟན་པ་ཕྱི་དར་གི་ཆོས་འབྱུང་དང་དེ་ནས་བོན་པོ་གི་བསྟན་འབྱུང་ཡིན་ན་ཡིན་འདྲ། ཨ་ནི་དེ་མ་ཡིན་པ་ད་ད་ལྟ་ང་ཚོ་ཨ་མདོ་འབྲུག་ཆུ་གི་ཕྱོགས་ན་རྙེད་གི་ཡོད་པ་དང་དེ་ནས་ཡང་ཅིག་དེ་འདྲའི་གི་ད་ཡིག་ཆ་གསར་བ་རྙེད་ཡོང་གི་ཡོད་པ། འོ་དེ་ཚོ་ཡང་རྩོམ་སྒྲིག་བྱེད་སྟངས་དང་དེ་ནས་བཙན་པོ་རྒྱལ་རབས་ཀྱི་ཡིག་ཆ། དུས་རབས་10་བ་གི་སྒང་གི་ཡིག་ཆ་དེ་ལ་ཕར་ཐེ་རྒྱབ་སྟངས་ཅིག་ཡོད་རེད་བ། འོ་དེ་འདྲའི་སྐོར་དེ་རགས་རིམ་ཅིག་ད་འགྲོ་ཚར་ཡིན་པ་བཅས། ད་དེ་རིང་གི་འདིའི་ནང་ལ་ཚན་པ་གཉིས་པ་དེ་ང་ཚོ་བོད་བཙན་པོའི་རྒྱལ་རབས་དེ་ད་ངོ་སྤྲོད་མདོར་བསྡུས་ཅིག་བྱས་པ་ཡིན་ན། ད་ད་ལྟ་ང་ཚོ་གི་ད་འཆད་བྱ་གཙོ་བོ་དེ་བོད་བཙན་པོའི་རྒྱལ་རབས་དང་འབྲེལ་བ་ཡོད་པ་སོང་ཙང་། བཙན་པོའི་རྒྱལ་རབས་ཟེར་ཡ་དེ་དུས་ཚོད་ཀྱི་དབང་དུ་བྱས་པ་ཡིན་ན་ག་བ་ནས་ག་བ་འཁེལ་གི་ཡོད་མེད་དང་དེ་ནས་བོད་ཀྱི་རྒྱལ་རབས་ད་རྒྱལ་ཐོག་42་ཡང་ན་རྒྱལ་ཐོག་43་ཟེར་དགོས་རེད་བ་ང་ཚོ། འོ་དེའི་དབང་དུ་བྱས་པ་ཡིན་ན་ཡང་ཁོ་གི་འདོད་སྟངས་འདྲ་བོ་དེ་ག་འདྲ་ཡོད་མེད་དང་དེ་ནས་ད་རྒྱལ་པོ་རེ་རེ་གི་ཆོས་དང་ཆབ་སྲིད་དེ་ནས་སྤྱི་ཚོགས་ཀྱི་འགྱུར་བ་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད་བ། འོ་དེ་ཚོའི་སྐོར་ད་ངོ་སྤྲོད་མདོར་བསྡུས་ཅིག་བྱས་པ་ཡིན་ན། ང་ཚོའི་ལོ་རྒྱུས་ཀྱི་གཞུང་ཤིང་འདྲ་བོ་དེ་ད་ད་ལྟ་གི་ཚན་པ་གཉིས་པ་དེ་ཆགས་ཀྱི་ཡོད་པ་སོང་ཙང་། འོ་དེའི་སྐོར་དེ་ངས་མ་ཅིག་བཤད་ཡག་གི་དེ་ཅིག་ཡིན། ད་སྤྱིར་བཏང་ང་ཚོ་བཙན་པོ་རྒྱལ་རབས་ཟེར་འདི་ལ་བོད་ཀྱི་ལོ་རྒྱུས་ཡོངས་གྲགས་ལ་འདོད་སྟངས་མ་འདྲ་བ་གཉིས་འདྲ་བོ་ཅིག་རེད། ད་དེའི་ནང་ལོགས་ནས་འདོད་སྟངས་དང་པོ་གཅིག་གི་སྐོར་གཅིག་གིས་མཁས་པ་སྐོར་གཅིག་གིས་ངོ་མ་གི་ཆོས་འབྱུང་རྙིང་པ་ཡིན་ན་འདྲ་ད་དེང་རབས་ཀྱི་མཁས་པ་དེ་འདྲ་ཡིན་ན་འདྲ་བོད་ཕྱི་ནང་ག་བ་ཡིན་ན་ཡིན། སྐོར་གཅིག་གིས་བཙན་པོ་རྒྱལ་རབས་ཟེར་དུས་སྒང་ལ་རྒྱལ་པོ་གཉའ་ཁྲི་བཙན་པོ་ནས་རྒྱལ་པོ་གླང་དར་མ་བར་དུ་རྒྱལ་རབས་རྒྱལ་ཐོག་42་ཅིག་ཡོད་རེད་བ། ཡོངས་གྲགས་ལ་ད་ང་ཚོ་འོ་དེ་བརྩི་གི་ཡོད་པ་དེ་འདྲ་ཅིག་དང་ཡང་ད་འདི་གི་ག་རེ་དེང་སང་གི་ཞིབ་འཇུག་པ་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་ཡང་མཁས་པ་མང་པོ་གིས་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་ནས་ད་རྒྱལ་པོ་ཨུ་དུམ་བཙན་ཡང་ན་རྒྱལ་པོ་གླང་དར་མ་ཟེར་གི་རེད་བ། ད་ང་ཚོ་ཡོངས་གྲགས་ལ་འོ་དེའི་བར་དུ་སྲོང་བཙན་ནས་རྒྱལ་པོ་གླང་དར་མ་བར་དུ་གི་ཡང་རྒྱལ་ཐོག་ཁ་ཤས་ཅིག་ཡོད་ར། ཁོ་རང་ཚོ་ལ་ཨ་ནི་བོད་བཙན་པོའི་རྒྱལ་རབས་ལ་ནི་ད་བཙན་པོ་རྒྱལ་རབས་ཀྱི་ངོས་འཛིན་བྱེད་སྟངས་དེ་དེ་འདྲ་ཅིག་གི་ཚན་པ་གཉིས་རེད། ད་དེའི་གི་ངོས་འཛིན་བྱེད་སྟངས་དེ་ཨ་ནི་འདི་ད་འགྲིག་པ་རེད་དེ། འདི་ནས་འདིའི་བར་དུ་བཞག་པ་ཡིན་ན་འགྲིག་གི་རེད། འདི་ནས་འདིའི་བར་དུ་བཞག་པ་ཡིན་ན་ཁོ་གཉིས་ལ་ཡང་ཅིག་ད་སོ་སོ་གི་མཁས་པ་སོ་སོ་གི་བསམ་བློ་བཏང་ནས་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་གོ་བ་ལེན་སྟངས་ཀྱི་སྒང་ནས་མ་འདྲ་བ་བྱུང་ཡོད་པ་སོང་ཙང་། ཨ་ནི་དེ་ལ་ད་ཚན་པ་གཉིས་འདྲ་བོ་ཅིག་ཡོང་གི་ཡོད་པ། ཨ་ནི་ད་ལྟ་སྒང་ནས་བཤད་བྱ་རྒྱུ་དེ་རེད། ཡིན་པ་ཡིན་ན་ད་འདིའི་སྐོར་དེ་རྗེས་ལ་ལོ་རྒྱུས་ཀྱི་ས་བཅད་དེ་མར་བགོ་བཤའ་བརྒྱབ་པའི་ཕལ་ཆེར་ཚན་པ་བཞི་བ་གི་ནང་ལ་ཡོང་གི་ཡོད་ཀྱི་རེད། དེ་བྱས་དུས་དེའི་ནང་ལ་ད་དེས་རྒྱས་པ་ཅིག་ཞུ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ད་དེ་རིང་ང་ཚོ་དེ་ལ་བཙན་པོ་རྒྱལ་རབས་ངོ་སྤྲོད་རང་བྱས། གང་ལྟར་བཙན་པོ་རྒྱལ་རབས་དེ་ལ་དུས་ཚོད་ཀྱི་དབང་དུ་བྱས་པ་ཡིན་ན་ད་འདོད་སྟངས་གཉིས་བྱས། རྒྱལ་ཐོག་གི་དབང་དུ་བྱས་པ་ཡིན་ན་ད་ག་རང་དུས་ཚོད་དང་བསྟུན་ནས་འདོད་སྟངས་གཉིས་དེ་ད་ད་ལྟ་ང་ཚོ་བོད་ལ་ཡོད་བསྡད་ཡག་གི་བོད་བཙན་པོ་རྒྱལ་རབས་ངོས་འཛིན་བྱེད་སྟངས་དེ་རེད། དེ་ནས་སྤྱིར་བཏང་ད་ང་ཚོ་ལོ་རྒྱུས་ཡོངས་གྲགས་ཟེར་ན་རེད། ད་རྒྱལ་རབས་ཟེར་ན་རྒྱལ་ཐོག་42་དེ་རེད་བ། དེའི་ནང་ལ་ཡ་ད་ང་ཚོ་ད་ལྟ་གི་བོད་གི་ད་ག་རེ་ཟེར་དགོས་རེད། ལོ་རྒྱུས་དང་དེ་ཚོ་ཡོངས་གྲགས་བརྩི་བའི་དེ་ཚོ་བཙན་པོ་བདུན་གྱིས་ཅིག་བརྩི་གི་རེད་བ། དེ་ཡང་དང་པོ་དེ་གཉའ་ཁྲི་བཙན་པོ། དེ་ནས་གཉིས་པ་གྲི་གུམ་བཙན་པོ། གསུམ་པ་དེ་ལྷ་ཐོ་ཐོ་རི་གཉན་བཙན། བཞི་བ་དེ་སྲོང་བཙན་སྒམ་པོ། ལྔ་བ་དེ་ཁྲི་སྲོང་ལྡེ་བཙན། དྲུག་པ་དེ་ཁྲི་རལ་པ་ཅན། བདུན་པ་དེ་ཨུ་དུམ་བཙན་པོ། རྒྱལ་པོ་གླང་དར་མ། འོ་འདི་འདྲས་བྱས་ནས་ད་ཆོས་འབྱུང་དང་དེ་འདྲས་ང་ཚོ་གི་ད་བཙན་པོ་གི་རྒྱལ་རབས་བྲིས་བྱ་རྒྱུ་གི་ལོ་རྒྱུས་ག་བ་བལྟས་པ་ཡིན་ན་ད་མང་ཆེ་ཤོས་ཅིག་བཙན་པོ་འདི་ཚོ་གི་མཛད་རྗེས་དེ་ད་གཙོ་བོ་བྱས་ནས་ཟེར་དགོས་རེད། འོ་གྲུབ་བསྡད་ཡོད་རྒྱུ་གི་དེ་འདྲའི་གི་ད་ཅིག་རྒྱལ་རབས་དང་ཆོས་འབྱུང་དང་དེ་འདྲའི་གི་དེབ་ཐེར་རྐྱང་རེད། ད་འདི་ཚོ་གི་ནང་ནས་ཁོ་ཚོ་གི་ད་ལྟ་གི་རྒྱལ་རབས་བདུན་བརྒྱད་འདི་ངོས་འཛིན་བྱས་ནས་བྲིས་ཡོད་པ་དེ་ད་འདི་གི་ཁོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་བལྟས་པ་ཡིན་ན། ཨ་ནི་ཤུགས་ཆེ་ཤོས་དེ་ད་རྒྱ་གར་གི་སངས་རྒྱས་ཆོས་ལུགས་བོད་ལ་སླེབས་ཚར་བའི་རྗེས་ལ། ཨ་ནི་ད་རྒྱལ་པོ་གཉའ་ཁྲི་བཙན་པོ་བོད་ཀྱི་སྤྱི་བཏང་གི་ད་བོད་ཀྱི་རྒྱལ་པོ་ཐོག་མ་ལ་ངོས་འཛིན་བྱེད་ཀྱི་ཡོད་པ་སོང་ཙང་ཁོ་མ་ཤི་རང་ཤི་ཆགས་བསྡད་ཡོད་རེད་བ། ཨ་ནི་ད་གྲི་གུམ་བཙན་པོ་འདྲ་བོ་ཡིན་ན་ཡང་བོན་པོ་དང་དེ་ནས་བོན་པོ་གི་ད་སྐུ་གཤེན་ལབ་ན་ཡང་མི་འདུག་ཆེ་བ་དེ་ཚོ་དང་བཙན་པོ་གི་ད་འདི་གི་གདུང་རྒྱུད་ཀྱི་བར་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ནང་འཁྲུག་ལབ་ན་ཡང་མི་འདུག་གང་ལྟར་འཁྲུག་པ་དེ་གྲི་གུམ་བཙན་པོ་ཁ་ཐུག་ལ་དང་པོ་བྱུང་གི་ཡོད་པ་སོང་ཙང་དེ་གཅིག་བཤད་ཡོད། ད་ལྷ་ཐོ་ཐོ་རི་གཉན་བཙན་དང་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་ཁྲི་རལ་པ་ཅན་ཟེར་དུས་སྒང་ལ་འདི་ཚོ་ཚང་མ་ད་བོད་ལ་སངས་རྒྱས་ཆོས་ལུགས་དེ་དབུ་བརྙེས་ཡ་དར་ཡ་འོ་དེ་འདྲས་བྱས་ནས་ད་ཤིན་ཏུ་རྒྱས་པར་དར་ཡ་འོ་དེ་འདྲས་གི་ཁོ་ཚོ་རྒྱལ་ཐོག་བཞི་དེ་རེད་བ། དེ་འདྲས་བྱས་ལ་དེའི་རྗེས་ལ་ནི་རྒྱལ་པོ་གླང་དར་མ་གི་ཆོས་ནུབ་པ་རེད་ཟེར་དུས་འདི་འདྲས་བྱས་ནས་འདིའི་སྒང་གི་ད་ད་ལྟ་གི་རྒྱལ་ཐོག་བདུན་བརྒྱད་དེ། བརྗོད་བྱ་གཙོ་བོ་བྱས་ནས་མར་བཤད་ཀྱི་ཡོད་པ་དེ་ཚོ་མང་ཆེ་ཤོས་ད་ང་རང་གིས་འདི་འདྲའི་མར་བལྟས་པ་ཡིན་ན། ཆོས་འབྱུང་གི་བཤད་སྟངས་ ཆོས་འབྱུང་གི་དེབ་ཐེར་ད་ཆོས་ལུགས་ཀྱི་ཕྱོགས་སུ་ད་ཅི་ཟེར་དགོས་རེད། རྒྱབ་སྐྱོར་འདྲ་བོ་ཟེར་ན་མི་འདུག་གང་ལྟར་ཆོས་ལུགས་ཀྱི་བྱུང་བ་དེ་ད་ཤུགས་ཆེན་པོ་བརྗོད་ཀྱི་ཡོད་མཁན་དེ་ཚོ་གི་བྲིས་སྟངས་ཟེར་དགོས་རེད། འོ་ཁོ་ཚོ་གི་ལོ་རྒྱུས་འགྲེལ་བཤད་རྒྱག་སྟངས་འདྲ་བོ་ཅིག་ལ་མཐོང་གི་ཡོད། ད་འདི་ང་ཚོ་གི་བཙན་པོ་རྒྱལ་རབས་དེ་མར་བརྗོད་པའི་སྐབས་དེ་ལ་ཕྱོགས་གསུམ་ནས་ལྟ་དགོས་ཡོད་བསམ་གི་ཡོད། ང་རང་འདྲ་བོ་ཡིན་ན། ད་གཅིག་དེ་ཁོ་ཆབ་སྲིད་ཀྱི་སྒང་ནས་ད་ལྟ་དགོས་ཡོད་པ་བྱས། གཉིས་པ་དེ་ང་ཚོའི་བོན་པོ་ཆོས་ལུགས་ཀྱི་བར་གདོད་མ་ནས་སོ་སོ་རྒྱུད་བསྡད་ཡག་གི་བོན་པོ་ཆོས་ལུགས་དེ་གི་ཡང་ཕྱོགས་ནས་ཡང་གཅིག་ལྟ་དགོས་ཡོད་བྱས། དེ་རྗེས་ལ་ད་རྒྱ་གར་གྱི་སངས་རྒྱས་ཆོས་ལུགས་བོད་ལ་སླེབས་ཚར་བའི་རྗེས་ལ་ཡང་རྒྱ་གར་སངས་རྒྱས་ཆོས་ལུགས་ཀྱི་ད་རྒྱལ་པོ་གཅིག་གི་མཛད་རྗེས་ལ་ཆ་བཞག་པ་ཡིན་ན་ཡང་བོན་པོ་ཆོས་ལུགས་ལ་མཛད་རྗེས་བཞག་བྱ་རྒྱུ་དེ་འདྲ་ཡང་མང་པོ་ཡོད་རེད། རྒྱལ་པོའི་ནང་ལ། ཡང་ཆབ་སྲིད་ལ་མཛད་རྗེས་བཞག་ཡོད་མཁན་དེ་འདྲ་ཡང་མང་པོ་ཡོད་རེད། རྒྱ་གར་གྱི་སངས་རྒྱས་ཆོས་ལུགས་ལ་མཛད་རྗེས་ཆེན་པོ་ཡོད་མཁན་དེ་འདྲ་ཡང་མང་པོ་ཡོད་སོང་ཙང་། ང་ཚོ་ཆོས་ལུགས་ཕྱོགས་གཅིག་གི་སྒང་ནས་ལྟ་ཡ་དང་ཡང་ན་ཆབ་སྲིད་གཅིག་པོའི་སྒང་ནས་ལྟ་ཡ་དེ་འདྲ་བལྟས་པ་ཡིན་ན། རྒྱལ་པོ་དེ་ཚོ་ཚང་མ་གི་མཛད་པ་དེ་ཏག་ཏག་ཅིག་ངོ་སྤྲོད་ཅིག་མ་ཐུབ་ཡ་གི་དེ་འདྲའི་གི་ད་ང་རང་གི་ཞན་ཆ་འདྲ་བོ་ཟེར་དགོས་རེད། དེ་འདྲ་ཅིག་ག་དུས་ཡིན་ན་མཐོང་གི་ཡོད། དེ་བྱས་དུས་ང་ཚོ་གི་ཕྱོགས་གསུམ་ནས་ཕར་ཏོག་ཙམ་ལྟ་ཐུབ་པ་ཡིན་ན། ཨ་ནི་གཞི་ནས་ད་བོད་ཀྱི་བཙན་པོ་རྒྱལ་རབས་ལབ་ན་མི་འདུག་གང་ལྟར་རྒྱལ་པོ་གཉའ་ཁྲི་བཙན་པོ་ནས་གླང་དར་མ་བར་ལོག་གི་བོད་ཀྱི་རྒྱལ་ཐོག་དེ་ཚོའི་ལོ་རྒྱུས་དེ་ཏོག་ཙམ་ཁ་གསལ་རུ་འགྲོ་ཡ་དང་། ཡང་ཏོག་ཙམ་ཅིག་འགྲེལ་བཤད་དེ་ཡང་ཞིབ་ཚགས་འགྲོ་ཡ་གི་དེ་འདྲའི་གི་བསམ་ཚུལ་ལབ་ན་མི་འདུག་དེ་འདྲའི་གི་ལྟ་ཚུལ་ཅིག་ཨ་ནི་ང་རང་ལ་ནམ་རྒྱུན་ཡོད། དེ་བྱས་དུས་ད་ང་ཚོ་ད་ལྟ་འདི་གི་ག་རེ། བོད་ཀྱི་བཙན་པོ་རྒྱལ་རབས་ཟེར་ན་མི་འདུག་གང་ལྟར་རྒྱལ་པོ་གཉའ་ཁྲི་བཙན་པོ་ནས་གླང་དར་མ་བར་དུ་གི་ད་རྒྱལ་ཐོག་ནང་ཆོས་དང་འབྲེལ་བ་ཡོད་པ་གི་རྒྱལ་རབས་དེ་ཚོ་ཡང་ཞིབ་ཚགས་པོ་བརྗོད་ཡ་གི་སྐོར་ཅིག་བྱས། ཡང་ཆབ་སྲིད་གཅིག་པ་གི་སྒང་ནས་ལྟ་ཡ་དེ་འདྲའི་གི་སྐོར་ཅིག་ཡོད་རེད་བ། ཡང་ཁ་ཤས་ཅིག་ཡང་བོན་པོ་གི་ཆོས་ལུགས་རང་ལ་ཕན་ཐོགས་མཁན་གི་རྒྱལ་པོ་དེ་ཚོ་དམིགས་སུ་བཟུང་ནས་དེ་འདྲའི་བྲིས་བྱ་རྒྱུ་གི་ཚན་པ་གསུམ་འདྲ་བོ་ཅིག་རེད། ད་ཁོ་ཚོ་གསུམ་དེ་ང་ཚོ་ཕྱོགས་གསུམ་དེ་གཅིག་གི་ནང་ལ་ལྟ་མ་ཐུབ་པ་ཡིན་ན། གཅིག་གྱུར་གྱི་སྒང་ནས་ལྟ་མ་ཐུབ་པ་ཡིན་ན་ཁོ་ལོ་རྒྱུས་ཁ་ཚང་པོ་ཅིག་ཆགས་ཐུབ་ཀྱི་མི་འདུག་བ། དེ་ཡང་ང་ཚོ་གི་སེམས་ལ་བཞག་དགོས་ཡ་འདྲ་བོ་ཅིག་ང་རང་གིས་ག་རེ་ཟེར་དགོས། ད་ང་ཚོ་ལོ་རྒྱུས་སྦྱངས་པ་ཡིན་ན་འདྲ། གང་ལྟར་ཞིབ་འཇུག་བྱས་པ་ཡིན་ན་འདྲ། འོ་དེ་ཡང་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་ང་རང་ཡིན་ན་མཐོང་གི་ཡོད། དེ་བྱས་ནས་ཨ་ནི་འདི་ཅིག་ད་བསམ་ཚུལ་འདྲ་བོ་ཟེར་དགོས་རེད། འོ་དེ་བྱས་ཨ་ནི་ད་དེའི་རྗེས་ལ་ངས་མར་རྒྱལ་ཐོག་12ཅིག་ངོ་སྤྲོད་མདོར་བསྡུས་ཤིག་མར་དེ་བྱེད་ཀྱི་ཡིན། དེ་བྱས་པ་ཡིན་ན་ཡང་ང་ཚོ་ག་རེ་ཟེར་དགོས་རེད། བཙན་པོ་རྒྱལ་རབས་དེ་ཚོ་མར་རིམ་པས་བྱས་ནས་བང་བསྒྲིགས་ཡོང་དུས་སྒང་ལ་ཡང་ད་ཅིག་འགྲེལ་བཤད་རགས་རིམ་རགས་རིམ་བརྒྱབ་སོང་ན་ང་ཚོ་ངོས་འཛིན་བྱེད་ཡ་ལ་ཕན་ཐོགས་རེད་བ། དེ་བྱས་ནས་ད་རྒྱལ་ཐོག་12་13ཅིག་རྒྱལ་པོ་གཉའ་ཁྲི་བཙན་པོ་ནས་མར་རྒྱལ་པོ་གླང་དར་མ་བར་དུ་གི་ནང་ལོགས་ནས་ད་རྒྱལ་པོ་གལ་ཆེ་བ་ཆེ་བ་འདྲ་བོ་ཟེར་དགོས་རེད། འོ་དེ་འདྲའི་ཁ་ཤས་ཅིག་མར་ངོ་སྤྲོད་བྱས་པ་ཡིན་ན། དང་པོ་དེ་ད་རྒྱལ་པོ་གཉའ་ཁྲི་བཙན་པོ་ཡིན་པ་བྱས། ད་རྒྱལ་པོ་གཉའ་ཁྲི་བཙན་པོ་དེ་ཡང་ད་ང་ཚོ་འདི་གི་ག་རེ། རྒྱལ་ཕྲན་སིལ་མ། རྒྱལ་པོ་གཉའ་ཁྲི་བཙན་པོའི་སྒང་ལ་བོད་ལ་རྒྱལ་ཕྲན་སིལ་མ་40དང་སིལ་མ་12ལབ་ནས་དེ་འདྲ་ཡོང་གི་རེད་བ། ད་དེ་ཡང་འདོད་ཚུལ་དང་ད་དེ་གཅིག་གྱུར་ཡོད་མ་རེད། ཡིན་པ་ཡིན་ན་གང་ལྟར་ད་རྒྱལ་པོ་གཉའ་ཁྲི་བཙན་པོ་དེ་བོད་ཀྱི་རྒྱལ་ཕྲན་སིལ་མ་གཅིག་གྱུར་བཟོ་མཁན་གྱི་རྒྱལ་པོ་ད་ཡར་ཀླུང་གི་རྒྱལ་པོ་ཐོག་མ་དེ་ཁོ་ཆགས་བསྡད་ཡོད་རེད་བ། དེ་བྱས་དུས་དེ་ཁོ་གི་མཛད་རྗེས་ཀྱི་ནང་ལ་ཡིན་གཅིག་མིན་གཉིས་ང་ཚོ་གི་བསམ་བློ་གཏང་དགོས་ས་གཅིག་རེད། དེ་ནི་ཁོ་བོད་ཀྱི་རྒྱལ་པོ་ཐོག་མ་རེད་མ་རེད་ཟེར་དེ་ད་ཁ་སང་སྔོན་མ་ཡང་ང་ཚོ་དྲི་བ་གཅིག་གི་ནང་ལ་གཅིག་འགྲོ་ཡིན་པ་བྱས། ཨ་ནི་དེ་ཡང་ང་ཚོ་གི་བསམ་བློ་གཏང་དགོས་ས་གཅིག་རེད། དེ་ནི་གསུམ་པ་དེ་རྒྱལ་པོ་གཉའ་ཁྲི་བཙན་པོ་གི་ད་གདུང་ཁུངས་ཟེར་དགོས་རེད། ང་ཚོ་ཁོ་གི་ཨ་ནི་བྱུང་ཚུལ་དེ་ད་མི་མཐུན་པ་ཁག་ཆེན་པོ་བཞི་བཤད་དགོས་རེད་བ། དེ་སྐོར་ལ་ཡང་ད་ལྟ་ང་ཚོ་མུ་མཐུད་ནས་ད་ཡང་ཞིབ་འཇུག་བྱེད་དགོས་ཡ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དེ་ཡང་གལ་ཆེན་པོ་རེད་དོ། དེ་བྱས་དུས་ཡང་གཉའ་ཁྲི་བཙན་པོ་ཡིན་ན་ཡང་འདི་འདྲའི་གི་ཁོ་གི་ལོ་རྒྱུས་དེ་ལ་ཡང་ང་ཚོ་གི་ཞིབ་འཇུག་བྱེད་དགོས་ཡ་གི་གནད་དོན་མང་པོ་ཡོད་བྱས། དེ་ནས་གཉིས་པ་དེ་ད་མུ་ཁྲི་བཙན་པོ། མུ་ཁྲི་བཙན་པོའི་སྐོར་དེ་ད་ད་ལྟ་འདི་གི་བོན་པོ་གི་ཡིག་ཚང་དེ་ཚོ་བརྒྱུད་ནས་བལྟས་པ་ཡིན་ན་ང་ཚོ་ཨ་ནི་རྒྱལ་པོ་མུ་ཁྲི་བཙན་པོའི་སྐབས་ལ་རྦད་དེ་བོན་གྱི་བསྟན་པ་དེ་བོད་ཀྱི་ཡུལ་ལ་ཧ་ཅང་གི་རྒྱ་ཆེན་པོ་ཞེ་པོ་དར་ཡོད་པ་བྱས། དེ་ཙམ་དུ་མ་ཟད་ཁོང་གི་ཁ་ཐུག་ལ་རྒྱལ་པོ་མུ་ཁྲི་བཙན་པོའི་ཁ་ཐུག་ལ་བོན་གྱི་འདུ་གནས་37ལབ་ནས་དེ་འདྲའི་གི་ད་བོན་པོ་གི་ཅིག་ཆོས་ལུགས་འཆད་ཉན་བྱེད་ས་ཟེར་ན་མི་འདུག་གང་ལྟར་སྒོམ་སྒྲུབ་དང་ཉམས་ལེན་བྱེད་ས་གི་དེ་འདྲའི་གི་ཅིག་ད་དེང་སང་གི་སྐད་ཆ་མ་བཤད་ན་ང་ཚོ་དགོན་པ་འདྲ་བོ་དེ་འདྲའི་37བྱུང་ཡོད་པ། དེ་ཡང་ནང་གི་མང་ཆེ་ཤོས་ཅིག་ང་ཚོ་དེང་སང་གི་བོད་ཀྱི་ས་ཆ་རང་གི་ནི་ས་ཐོག་ན་ངོས་འཛིན་བྱེད་རྒྱུ་ཡོད་པ་བྱས། འོ་དེ་འདྲ་བྱས་ནས་ཡང་བོན་གྱི་འདུ་གནས་37ཟེར་ཡ་དེ་འདྲའི་གི་གནས་རྩ་ཆེན་པོ་དེ་འདྲ་ཡང་མང་པོ་བྱུང་ཡོད་པ་བྱས། མཐའ་མ་དེ་ལ་ཨ་ནི་རྒྱལ་པོ་མུ་ཁྲི་བཙན་པོ་ཁོ་རང་ཡིན་ན་ཡང་བོན་པོ་གི་ཆོས་ལུགས་ལ་ཉམས་ལེན་བྱས་ནས་ནི་མི་ཚེ་གི་མཐའ་མ་ལ་དཔེ་ཧ་ཅང་གི་རྟོགས་པ་མཐོན་པོ་སླེབས་ཡོད་རྒྱུ་དེ་འདྲའི་གི་ཡང་ལོ་རྒྱུས་ཀྱི་བཤད་སྟངས་དང་དེ་འདྲ་མང་པོ་ཡོད་རེད། ད་ཡིན་པ་ན་ད་འདི་ད་གིན་ང་ཚོ་སྒང་ནས་བཤད་དེ་རེད། བོན་པོ་གི་ཆོས་ལུགས་ཀྱི་སྒང་ནས་ཡང་ལྟ་མ་ཐུབ་པ་ཡིན་ན། ཁོ་གི་ཁྱད་ཆོས་འདྲ་བོ་དེ་ད་རྒྱལ་པོ་མུ་ཁྲི་བཙན་པོ་འདྲ་བོ་ཡིན་ན་ཁོ་ལ་ཆབ་སྲིད་ཀྱི་མཛད་རྗེས་འདྲ་བོ་དང་དེ་ནས་སངས་རྒྱས་ཆོས་ལུགས་དང་འབྲེལ་བའི་མཛད་རྗེས་མེད་པ་སོང་ཙང་། ལོ་རྒྱུས་མང་པོ་གི་ནང་ལ་མུ་ཁྲི་བཙན་པོ་ནས་མར་གྲི་གུམ་བཙན་པོ་ལ་མཆོང་འགྲོ་གི་རེད་བ། ད་ང་ཚོ་དེ་ལ་མ་མཆོང་ནས་ཡང་མུ་ཁྲི་བཙན་པོ་དང་འདིའི་གི་ཡུན་དེ་ལ་བོན་པོ་ཡིག་ཚང་དེ་ཚོ་བརྒྱུད་ནས་བལྟས་པ་ཡིན་ན་ཧ་ཅང་གི་ཡང་ལོ་རྒྱུས་རྒྱ་ཆེན་པོ་དེ་འདྲ་བརྗོད་ཡ་ཡོད་རེད། ད་ཞང་ཞུང་དང་འབྲེལ་བ་ག་འདྲ་བྱུང་གི་ཡོད་མེད་དང་། ཨ་ནི་འདིའི་བར་ལོགས་ལ་ཡང་དེ་འདྲའི་གི་གནད་དོན་དང་དེ་འདྲའི་མང་པོ་ཡོད་རེད། དེ་བྱས་དུས་འདི་ཚོ་ཡང་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་ཡོད། དེ་ནས་ད་གྲི་གུམ་བཙན་པོ་དེ་རེད། ད་མ་གཞི་ནས་ཡང་གནམ་གྱི་ཁྲི་བདུན་གྱི་རྗེས་ལ་སྟོད་ཀྱི་སྟེང་གཉིས་ཡོང་གི་རེད་བ། དེ་ནང་གི་གྲི་གུམ་བཙན་པོ་དེ། གྲི་གུམ་བཙན་པོ་དེ་དེ་ཡིན་པ་ཁོ། ད་གྲི་གུམ་བཙན་པོ་གི་ལོ་རྒྱུས་ནང་ནས་ང་ཚོ་གི་ཧ་ཅང་གི་མཉམ་པར་བཞག་དགོས་ས་ཁོ་གི་ལོ་རྒྱུས་ནང་གི་གལ་ཆེ་ཤོས་གཅིག་དེ་འདི་རེད་བ། བོན་པོ་གི་ཨ་ནི་སྐུ་གཤེན་དེ་ཚོ་དང་དེ་ནས་ད་ལྟ་འདི་གི་ད་བཙན་པོ་གི་ཆབ་སྲིད་གཉིས་ཀྱི་བར་ལོགས་ལ་ཧ་ཅང་གི་རྩོད་པ་ཆེན་པོ་བྱུང་ཡོད་པ། ད་འདི་ཡང་ཨ་ནི་འདི་གི་བོན་པོ་གི་བསྟན་འབྱུང་དེ་ཚོའི་ནང་ལ་ཧ་ཅང་རྒྱ་ཆེན་པོ་འོ་དེ་འདྲའི་གཏིང་ཟབ་པོ་དེ་འདྲའི་བྲིས་པ་རེད། གྲི་གུམ་བཙན་པོ་དང་དེ་ནས་སྐུ་གཤེན་དེ་ཚོ་མ་འཆམ་དུས་སྐབས་དེ་ལ། ཨ་ནི་ད་འདི་གི་སྐུ་གཤེན་དེ་ཚོ་ཐོབ་ཐང་ཆེན་པོ་ཞེ་པོ་རེད་འདུག་བ། འདི་སྐབས་དེ་ལ་དེ་བྱས་དུས་སྐུ་གཤེན་དེ་ཚོ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཞོགས་པ་རྒྱལ་བློན་ཐམས་ཅད་ཚོགས་ལ་ཚོགས་པ་ཡིན་ན་སྐུ་གཤེན་དེ་ཚོ་གི་ཡང་ཅིག་དང་པོ་བཤད་ནས་མ་ཚིག་གསུམ་མ་བཤད་ན་ཨ་ནི་རྒྱལ་བློན་ཐམས་ཅད་གྲོས་འགོ་བཙུགས་མི་ཆོག་ཡ་གི་དེ་འདྲའི་གི་སྐུ་གཤེན་ལ་ཐོབ་ཐང་ཧ་ཅང་ཆེན་པོ་ཡོད་པ་བཅས་དེ་འདྲའི་ཅིག་གི་ཆབ་སྲིད་ཀྱི་ལྟ་བ་གི་ནང་ལོགས་ནས་ཨ་ནི་ཡང་རྒྱལ་པོ་དང་སྐུ་གཤེན་གྱི་བར་ལོགས་ལ་འགལ་ཟླ་འགྲོ་ཡ་ལ་སོགས་པ། ཨ་ནི་དེ་འདྲའི་འགལ་ཟླ་འགྲོ་བའི་སྐབས་དེ་ལ་ད་ལྷོ་བྲག་གི་རྒྱལ་པོ་ལོ་ངམ་རྟ་རྫི། ནམ་རྒྱུན་ང་ཚོ་གིས་ད་ལོ་ངམ་ཟེར་དུས་བློན་པོ་ལོ་ངམ་རྟ་རྫི་ལབ་ནས་ཁོ་སྤྱིར་བཏང་གི་ཅིག་རྟ་རྫི་ཅིག་ལ་ངོས་འཛིན་བྱས་བསྡད་ཡོད་རེད་བ། ཡིན་པ་ཡིན་ན་ད་རྒྱལ་རབས་དེ་ཚོ་དེབ་གཞན་པ་དེ་འདྲའི་ཀློག་འགྲོ་ན་ཁོ་ལྷོ་བྲག་གི་ཕྱོགས་ཀྱི་རྒྱལ་པོ་ཡིན་ལབ་ནས་དེ་ཟེར་གི་འདུག་བ། ལོ་ངམ་དེ་སྤྱིར་བཏང་གི་རྟ་རྫི་ཙམ་ཅིག་མ་ཡིན་པ་བྱས་ཁོ་ར་ས་ཁུལ་ཆུང་ཆུང་ཅིག་གི་རྒྱལ་པོ་རེད་འདུག་བ། ཡིན་པ་ཡིན་ན་ཁོ་བོན་པོ་གི་སྐུ་གཤེན་དང་བོན་པོ་ཆོས་ལུགས་ཀྱི་དེ་ཡིན་པ་སོང་ཙང་རྒྱབ་རྩ་ཟེར་དགོས་རེད། འོ་དེ་འདྲ་ཅིག་ཡོད་པ་སོང་ཙང་མཐའ་མ་དེ་རྒྱལ་པོ་དང་ཁོ་གཉིས་འཛིང་ནས་ཨ་ནི་འདི་གི་བློན་པོ་ལོ་ངམ་གིས་ཨ་ནི་རྒྱལ་པོ་གྲི་གུམ་བཙན་པོ་བཀྲོངས་བཞག་དེ་ཡིན་པ། དེ་བཀྲོངས་ནས་ཨ་ནི་བོད་ཀྱི་ལོ་རྒྱུས་ནང་ལ་བང་སོ་གི་ལམ་ལུགས་དེ་ཐོག་མར་བྱུང་ཡ། དེ་ཡང་གལ་ཆེན་པོ་གཅིག་རེད་བ། དེ་ནས་བཞི་བ་དེ་ད་ལྷ་ཐོ་ཐོ་རི་གཉན་བཙན་དེ་རེད། ལྷ་ཐོ་ཐོ་རི་གཉན་བཙན་དེ་ད་ཡོངས་གྲགས་ད་མང་ཆེ་ཞིག་གིས་ཤེས་ཀྱི་རེད་བ། བོད་ལ་དམ་པའི་ཆོས་དབུ་བརྙེས་པ་རེད་ཟེར་ཡ་དེ་རེད། རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་དེ་ལ། ཨ་ནི་ད་ལྟ་ད་ཆོས་དབུ་བརྙེས་པ་རེད་ལབ་ན་ད་ཁོའི་ལོ་རྒྱུས་ཀྱི་ནང་ལ་ང་ཚོ་ཆོས་འབྱུང་དང་དེ་ཚོ་གི་ནང་ལ་ཡང་ལོ་རྒྱུས་ཀྱི་ཆ་དེ་ཕར་སྦས་བཞག་ཡོད་རེད་བ། ཁོ་ཆོས་ལུགས་ཀྱི་ད་དད་པ་རང་ཟེར་དགོས་རེད། དེ་འདྲའི་གི་བྱས་ནས་ཨ་ནི་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་དེ་ཨ་ནི་ཕོ་བྲང་གཡང་ལ་སྒང་གི་སྒང་ལ་བསྡད་ཡོད་པའི་སྐབས་དེ་ལ་ཨ་ནི་རླུང་ཆེན་པོ་ཅིག་བརྒྱབ་ནས། ཨ་ནི་ད་ལྟ་སྤང་སྐོང་ཕྱག་རྒྱ་དང་ད་གསེར་གྱི་ཅིག་མཆོད་རྟེན་དང་ཙིཏྟ་མ་ཎི་སྐུ་ཕུང་ལ་སོགས་པ། འོ་དེ་ཚོ་ཚང་མ་ཨ་ནི་རླུང་གིས་ཁུར་ནས་ཕོ་བྲང་གི་སྒང་ལ་རྒྱལ་པོ་བཞུགས་བསྡད་ཡོད་པ་དེ་ལ་ཕར་ཁྱེར་སླེབས་ཟེར་ཡ་དེ་རེད་བ། ད་ཡིན་པ་ན་ཆོས་འབྱུང་ཁ་ཤས་དང་ད་དེང་སང་གི་འགྲེལ་བཤད་རྒྱག་སྟངས་བྱས་པ་ཡིན་ན་ཆོས་སྤེལ་མཁན། ད་དེ་སྐབས་དེ་ལ་སྤྱིར་བཏང་གི་ད་ལྟ་ང་ཚོ་ཨེ་ཤི་ཡ་དབུས་མ་གི་ནང་ལོགས་ལ་ཆོས་སྤེལ་མཁན་དེ་ཚོ་ཡར་མར་རྦད་དེ་འགྲོ་བསྡད་ཡ་གི་དུས་སྐབས་ཅིག་རེད་དོ། དེ་བྱས་དུས་བོད་ལ་ད་ལྟ་ཆོས་སྤེལ་མཁན། ད་སྤྱིར་བཏང་གི་ཆོས་སྤེལ་མཁན་ཟེར་དུས་འདི་ཡིད་ཆེས་ཀྱི་ཚིག་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཡིན་པ་ཡིན་ན་ང་ཚོ་རྒྱ་གར་གྱི་ད་ལྟ་གི་འདི་གི་ཨ་ཤོ་ཀ་དང་ཁོ་ཚོ་གི་དུས་སྐབས་ཀྱི་ལོ་རྒྱུས་དང་དེ་འདྲ་ལ་བལྟས་པ་ཡིན་ན་ཨ་ཤོ་ཀ་གི་སྐབས་དེ་ལ་ཨ་ནི་རྒྱ་གར་ནས་ཡང་སངས་རྒྱས་ཆོས་ལུགས་སྤེལ་མཁན་གྱི་ཨ་ནི་འདི་གི་ད་གྲྭ་པ་ཟེར་དགོས་རེད། དེ་འདྲ་གསུམ་དང་བཞི་དེ་འདྲ་མཉམ་དུ་བཞག་ནས་ཡང་ན་གཉིས་མཉམ་དུ་བཞག་ནས་ཡང་ལུང་པ་རེ་ལ་ཆོས་སྤེལ་གི་འགྲོ་ཡ་གི་ལུགས་སྲོལ་དེ་འདུག་བ། ད་ཡིན་པ་ཡིན་ན་ཕྱིས་སུ་བོད་ཀྱི་ཅིག་ད་ནང་པ་གི་ཆོས་སྤེལ་ཟེར་ཡ་དེ་དུས་སུ་ཚིག་དེ་ཡེ་ཤུ་གི་ད་ཁོ་ཚོ་དེ་ཆོས་སྤེལ་ལབ་ནས་ད་དེ་གི་ཐ་སྙད་དེ་བེད་སྤྱོད་བཏང་གི་འདུག་མ་གཏོགས་ད་ནང་པ་གི་དེ་བེད་སྤྱོད་བཏང་གི་མི་འདུག་བ། དེ་བྱས་དུས་འདི་ཆོས་སྤེལ་ཟེར་ཡ་དེ་བེད་སྤྱོད་བཏང་ན་བདེ་བོ་ཡོད་མེད་དེ་སྤྱིར་བཏང་གི་ཡང་ང་ཚོ་ཞིབ་འཇུག་བྱེད་དགོས་ཡ་དེ་འདྲ་རེད། ཡིན་པ་ཡིན་ན་ད་ལྟ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་དུས་ལ་བོད་ལ་ལི་ཐེ་སེ་ཟེར་ཡ་དང་ལོ་གསུམ་མཚོ་ཟེར་ཡ་གི་ཨ་ནི་མཁས་པ་གཉིས་ཀྱིས་རྒྱ་གར་གྱི་པཎྜི་ཏ་ཅིག་ཁྲིད་ནས་བོད་ལ་ཆོས་སྤེལ་གི་ཡོང་ཡ་དེ་རྦད་དེ་དུས་སྐབས་དེའི་གི་ད་ང་ཚོ་སེན་ཊྲལ་ཨེ་ཤི་ཡ་ཟེར་དགོས་རེད། ཨེ་ཤི་ཡ་དབུས་མ་གི་ལོ་རྒྱུས་ཀྱི་ནང་ལ་བལྟས་པ་ཡིན་ན་ཆོས་སྤེལ་གི་ཡོང་ཡོད་པ་དེ་ཧ་ཅང་གི་ད་གཏན་འཁེལ་འདྲ་བོ་རེད། འོ་དེ་བྱས་དུས། དེ་ལ་ཡང་ད་ལྟ་གི་ལི་ཐེ་སེ་ཟེར་དེ་ལི་ཡུལ་ནས་ཡིན་པ་དང་དེ་ནས་ལོ་གསུམ་མཚོ་དང་དེ་འདྲའི་ལི་ཡུལ་གྱི་མི་གཉིས་ཀྱིས་རྒྱ་གར་གྱི་མཁས་པ་གཅིག་ཁྲིད་ནས་ཨ་ནི་བོད་ལ་ཆོས་སྤེལ་གི་ཡོང་། ད་བོད་ལ་དེའི་སྐབས་དུས་དེ་ལ་ཨ་ནི་འདི་གི་ཡི་གེ་དང་དེ་འདྲའི་ཡོད་མེད་ཀྱི་སྒང་དང་དེ་ནས་སྐད་བརྡ་འཕྲོད་མ་འཕྲོད་དང་དེ་འདྲའི་གི་སྒང་ནས་ཨ་ནི་དེ་གཅིག་མ་ཐུག་ནས་ཨ་ནི་མཐའ་མ་དེ་ཨ་ནི་ཆོས་དང་འབྲེལ་བ་ཡོད་རྒྱུ་རྒྱ་གར་གྱི་སངས་རྒྱས་ཆོས་ལུགས་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ད་སྐུ་གསུང་ཐུགས་མཚོན་ཡ་གི་ཨ་ནི་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། གླེགས་བམ་དང་དེ་ནས་མཆོད་རྟེན་དང་དེ་འདྲའི་ཚང་མ་བོད་ལ་བཞག་ནས་འགྲོ་བཞག་གི་ད་ལོ་རྒྱུས་དེ་བཤད་དགོས་རོགས་ང་ཚོ། འོ་དེ་གཅིག་རེད། དེ་ནས་ད་འདི་ལ་ང་ཚོ་ད་ལྟ་མུ་མཐུད་ནས་ཞིབ་འཇུག་བྱེད་དགོས་ཡ་གཅིག་དེ་ད་ད་ལྟ་ང་ཚོ་ཆོས་འབྱུང་དེ་ཚོ་ཡོངས་གྲགས་ལ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་དུས་ལ་བོད་ལ་དམ་པའི་ཆོས་དབུ་བརྙེས་པ་རེད་ཟེར་དེ་རེད་བ། ཡིན་པ་ཡིན་ན་ད་རྒྱ་ཡིག་གི་ནང་ལ་ཡང་དེབ་ཁ་ཤས་དང་དེ་ནས་ད་ལྟ་འདི་གི་རྒྱ་གར་གྱི་ཁོ་ཚོ་ལ་པུ་རཱ་ཎ་ཟེར་ཡ་དེ་འདྲའི་གི་ཨ་ནི་ཅིག་འདི་གི་རྒྱལ་པོ་ཨ་ཤོ་ཀ་གི་སྐབས་དུས་ལ་ཨ་ནི་ཆོས་སྤེལ་གི་ཨེ་ཤི་ཡ་གི་ནང་ལ་ཕར་ཚུར་བཏང་ཡ་གི་ལོ་རྒྱུས་ནང་བལྟས་པ་ཡིན་ན་བོད་ལ་ཡི་སྤྱི་ལོ་སྔོན་གྱི་བརྒྱ་ཕྲག་དང་པོ་གཉིས་པ་ནས་ཨ་ནི་སངས་རྒྱས་ཆོས་ལུགས་དེ་སླེབས་བསྡད་ཡོད་པ་དེ་གསལ་གི་འདུག་ཨ། བོད་ཀྱི་མིང་དང་ཆ་ཚང་གསལ་གི་འདུག་བོད་ལ་ཨ་ནི་མི་སུ་དང་སུ་བཏང་ཡིན་མིན་དང་དེ་ཆ་ཚང་གསལ་གི་འདུག་ཨ། དེ་བྱས་དུས་དེ་ཡང་ང་ཚོ་ལོ་རྒྱུས་ཀྱི་ནང་ལ་ཧ་ཅང་གི་བསམ་བློ་བཏང་དགོས་ས། མུ་མཐུད་ནས་ཞིབ་འཇུག་བྱེད་དགོས་ས་གཅིག་རེད་དོ། ད་འདིའི་སྐོར་ལ་བོད་ནང་གི་རྒན་ཚེ་རིང་ཐར། ཨོ་རྒན་ཚེ་རིང་ཐར་གྱི་དཔྱད་རྩོམ་གཅིག་གི་ནང་ལོགས་ལ་ཨ་ནི་རྒྱ་ཡིག་གི་ནང་ལོགས་ནས་བོད་ལ་ཆོས་ལུགས་དེ་ཨ་ ཨ་ནི་འདི་གི་ག་རེ་རྒྱལ་པོ་གཉའ་ཁྲི་བཙན་པོ་གི་དུས་སྐབས་དང་ཡང་ན་དེའི་སྒང་ནས་བོད་ལ་རྒྱ་གར་གི་སངས་རྒྱས་ཆོས་ལུགས་དེ་སླེབས་བསྡད་ཡོད་པ་གི་དེ་འདྲའི་གི་ཨ་ནི་རྒྱའི་ཡིག་ཚང་ནང་ལ་གསལ་གི་ཡོད་པ་གི་ཡང་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་ཚང་མ་ཞིབ་འཇུག་བྱས་ནས་ཡང་དེ་རྩོམ་འདྲ་བོ་བྲིས་དེ་འདྲ་བྱས་འདུག་ད་ང་ཚོ་དེ་ཚོ་རིམ་པས་བྱས་ནས་ཀློག་པ་ཡིན་ན་ཨ་ནི་ཡང་བོད་ལ་སངས་རྒྱས་ཆོས་ལུགས་དབུ་བརྙེས་ཟེར་བ་དེ་ཡང་ལྷ་ཐོ་ཐོ་རི་གཉན་བཙན་གི་ཁ་ཐུག་ལ་དང་པོ་དབུ་བརྙེས་ཡ་མ་ཡིན་པ་བྱས། ངོ་མ་ནི་རྒྱ་གར་གི་ཚུར་ར་ག་རེ་ཟེར་དགོས་རེད། ཆོས་སྤེལ་ཡོང་དུས་སྒང་ལ་ཡང་ཁོ་སྤྱི་ལོ་སྔོན་ནས་བོད་ལ་སངས་རྒྱས་ཆོས་ལུགས་དེ་ཡོང་ཡ་ཡོང་གི་ཡོད་པ་བྱས། འོ་དེ་འདྲ་བྱས་ནས་ད་གཏིང་ཚུགས་པོ་འདྲ་བོ་ཅིག་དེ་ད་ལྷ་ཐོ་ཐོ་རི་གཉན་བཙན་ནས་ཨ་ནི་འདི་བྱས་ནས། ད་གཞི་ནས་ཨ་ནི་ཤུགས་ཆེར་འགྲོ་གི་ཡོད་པ་གི་དུས་སྐབས་དེ་འདྲ་ཅིག་རེད་དོ། ད་འདི་ཚོ་ཡང་ང་ཚོ་ད་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱས་ན་མ་གཏོགས་ཡང་ག་རེ་ཟེར་དགོས་རེད། ཁོ་ཆོས་ལུགས་ལ་ཐུག་བསྡད་ཡོད་པ་སོང་ཙང་ཡང་དེ་སུ་བརྗོད་བྱ་དེ་ཡང་ཅིག་སྐད་ཆ་དེ་སྐད་ཆ་དང་དེ་ཚོ་ཚང་མ་ལ་འགྲོ་མ་འགྲོ་བྱས་ན་ཡང་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་དང་འབྲེལ་བ་ཡོད་རྒྱུ་དང་ཡང་ཆབ་སྲིད་ཀྱི་རྣོ་ངར་ཡོད་པའི་བརྗོད་བྱ་དེ་འདྲ་ལ་སྐད་ཆ་བཤད་དེ་ཞིབ་འཇུག་གཏིང་ཟབ་པོ་མ་བྱས་ན་ཡང་ཅིག་བཤད་ཆོག་ཆོག་འདྲ་བོ་དེ་འདྲ་རེད་མི་འདུག་འོ་དེ་གཅིག་བྱས། དེ་ནས་ལྔ་པ་དེ་རྒྱལ་པོ་གནམ་རི་སྲོང་བཙན་གྱི་སྐོར་རེད། ད་གནམ་རི་སྲོང་བཙན་དེ་ང་རང་འདྲ་བོ་ཡིན་ན་ཧ་ཅང་གི་ད་ཁོ་གི་ལོ་རྒྱུས་ལ་ཞིབ་འཇུག་བྱེད་དགོས་ཡོད་པ་དེ་ད་ཧ་ཅང་གི་གལ་ཆེན་པོ་རེད་འདུག་དེ་ག་རེ་བྱས་ནས་ལབ་ན་ང་འདྲ་བོ་ཡིན་ན་བཙན་པོ་རྒྱལ་རབས་དེ་རྒྱལ་པོ་སྲོང་བཙན་སྒམ་པོ་ནས་ཡང་ན་རྒྱལ་པོ་གནམ་རི་སྲོང་བཙན་ནས་བཞག་ན་འགྲིག་གི་འདུག་བསམ་གི་ཡོད། ད་དེ་སྐོར་དེ་མ་གཞི་ནས་ཡང་འོག་ལ་ཡོང་གི་ཡོད་པ་བྱས། གནམ་རི་སྲོང་བཙན་གྱི་ཁ་ཐུག་ལ་ད་ང་ཚོ་དེབ་ཐེར་དཀར་པོ་ཡིན་ན་འདྲ། ཨ་ནི་ད་ལྟ་འདི་གི་ག་རེ་བཀའ་ཐང་སྡེ་ལྔ་ལ་སོགས་པ་གི་ནང་ལ་བོད་ལ་དམག་ཆེན་གཡོ་ཡ་གི་འགོ་དེ་ད་ཨ་ནི་རྒྱལ་པོ་གནམ་རི་སྲོང་བཙན་ནས་བཙུགས་པ་རེད། ཁོ་ནས་བཟུང་ནས་ཨ་ནི་གཞི་ནས་ད་བོད་ཀྱི་ཚོ་བ་དེ་ཚོ་གཅིག་གྱུར་བྱེད་ཡ་གི་འགོ་དེ་ཡར་ཡོང་གི་འདུག་བ། འགོ་ལངས་ནས་ཡོང་གི་ཡོད་པའི་དུས་སྐབས་ཅིག་རེད་དོ། དེ་འདྲ་བྱས་ནས་ད་བཙན་པོ་རྒྱལ་རབས་གཅིག་གྱུར་བྱེད་ཡ་གི་ཨ་ནི་འགོ་བསླང་ཡ་འགོ་ཚུགས་ཡ་ཟེར་དགོས་རེད། དེ་ད་གནམ་རི་སྲོང་བཙན་ནས་བསླངས་ཡོད་པ་སོང་ཙང་། ཨ་ནི་འདི་ཧ་ཅང་གི་ད་བོད་ཀྱི་ཆབ་སྲིད་ཀྱི་ལོ་རྒྱུས་ཡིན་ན་འདྲ། གང་ལྟར་བཙན་པོ་རྒྱལ་རབས་ཀྱི་ཁོ་རང་ད་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་དང་དེ་ཚོའི་ཁ་ཐུག་ལ་བོད་ལ་སྟོབས་ཤུགས་ཆེན་པོ་རྒྱ་ཆེན་པོ་ཞེ་པོ་ཅིག་དང་ཨ་ནི་ཅིག་དེ་འདྲ་ཡོད་པ་དེ་ད་གནམ་རི་སྲོང་བཙན་འདི་བ་ནས་འགོ་བཙུགས་ཀྱི་འདུག་བ། དེ་བྱས་དུས་འདིའི་སྐོར་དེ་ང་ཚོས་ཞིབ་འཇུག་གསལ་བོ་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་དེ་ནས་ད་ལྟ་འདི་གི་བཙན་པོ་རྒྱལ་རབས་དེ་གཅིག་གྱུར་བྱེད་ཡ་གི་འགོ་དེ་ཡང་དང་པོ་ཨ་ནི་ཡར་ཀླུང་གི་ཚོ་བ་དེ་ཚོའི་ནང་ནས་ཟངས་མོ་རྗེ་སྟག་སྐྱ་བོ་ལ་སོགས་པ། འོ་དེ་ཚོ་ཚང་མ་སྤུར་རྒྱལ་ཚོ་བ་གི་འོག་ལ་ཚུར་བཅུག་ཚར་ནས་ཨ་ནི་ངོ་མ་ཡར་ཀླུང་གི་ཕྱོགས་ལ་བསྡད་བསྡད་ཡོད་པ་དེ་ཨ་ནི་གཙང་པོ་བརྒལ་ནས་ཡར་ཀླུང་གཙང་པོ་བརྒལ་ནས་ཕར་གཙང་གི་ཕྱོགས་དང་དེ་ནས་ད་མར་ལྷ་ས་གི་ཕྱོགས་དང་ཨ་ནི་དེ་འདྲ་ལ་མར་ཡོང་ནས་ད་བོད་ཀྱི་རྒྱལ་ཁམས་དེ་ཐོག་མར་གྱེས་ཡ། འོ་ནང་ཁུལ་ལ་རིགས་རྒྱུད་ཚོ་བ་ནང་ཁུལ་ལ་ཕན་ཚུན་གྱེས་ཡ་གི་དུས་སྐབས་དེ་རེད་བ། དེ་བྱས་དུས་ད་འདི་ཆབ་སྲིད་ཀྱི་སྒང་ལ་ཧ་ཅང་གི་གནད་འགག་ཆེན་པོ། བཙན་པོ་རྒྱལ་རབས་ཀྱི་ཅིག་ག་རེ་ཟེར་དགོས་རེད། འགོ་བཙུགས་ས་འདྲ་བོ་དེ་ཡིན་པ་སོང་ཙང་དེ་ཧ་ཅང་གི་གལ་ཆེན་པོ་འདྲ་བོ་ཅིག་རེད། དེ་ནས་དྲུག་པ་དེ་རྒྱལ་པོ་སྲོང་བཙན་སྒམ་པོ་རེད། ད་རྒྱལ་པོ་སྲོང་བཙན་སྒམ་པོ་སྤྱིར་བཏང་ད་མཛད་རྗེས་མང་པོ་བཤད་གི་འདུག་ཨ། དུང་དཀར་རིན་པོ་ཆེ་གི་ད་ལྟ་དཔྱད་རྩོམ་ཕྱོགས་བསྒྲིགས་ཀྱི་ནང་ལ་ཡང་རྒྱལ་པོ་སྲོང་བཙན་སྒམ་པོ་གི་མཛད་རྗེས་ཀྱི་སྐོར་ཅིག་ཡོད། ད་དེའི་ནང་ནས་གལ་ཆེ་ཤོས་དེ་དེབ་ཐེར་དཀར་པོ་གི་ནང་ལོགས་ལ་མཛད་རྗེས་གསུམ་ཅིག་བཤད་གི་ཡོད་བ། དང་པོ་བོད་ཀྱི་ཡུལ་གྲུ་རྒྱལ་ཁབ་ཆེན་པོ་གི་ས་ཁྱོན་དུ་བསྐྱེད་པ་ཟེར་ཡ་དང་། གཉིས་པ་དེ་སྔོན་ཆད་མེད་པའི་ཡི་གེ་གི་སྲོལ་ཕྱེས་པ། གསུམ་པ་དེ་ཐུབ་པའི་བསྟན་པ་རིན་པོ་ཆེ་ཐོག་མར་སྤེལ་བ་འདི་རྣམས་ཡིན་ཞིང་། ལབ་ནས་འོ་དེ་འདྲ་བྱས་ནས་ད་དེབ་དཀར་གི་ནང་གི་དེ་ད་ང་རང་འདྲ་བོ་ཡིན་ན་ཧ་ཅང་གི་ཡང་སྤྱིར་བཏང་ད་མཛད་རྗེས་རེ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 ་ནས་མར་དེ་བྱས་པ་ཡིན་ན། ཁ་གཏོར་ནས་བྱས་པ་ཡིན་ན་ཡང་མཛད་རྗེས་ད་ཅི་བྱུང་བ་ག་ཚོད་ཡོད་ན་འགྲིག་གི་རེད་བ། ཡིན་པ་ཡིན་ན་ད་སྡོམ་འདྲ་བོ་བརྒྱབ་པ་ཡིན་ན། འདི་གི་ག་རེ་ཏུན་ཧོང་གི་ཡིག་ཆ་དེ་གཞིར་བཞག་བྱས་ནས་རྒྱལ་པོ་སྲོང་བཙན་སྒམ་པོ་གི་ལོ་རྒྱུས་ལ་བལྟས་པ་ཡིན་ན། དེ་ནས་རྒྱ་ནག་གི་ཐང་ཡིག་དང་། ཡང་ཐང་ཡིག་གི་ལོ་རྒྱུས་བརྗོད་སྟངས་དེ་གཞིར་བཞག་བྱས་ནས་སྲོང་བཙན་སྒམ་པོ་གི་ལོ་རྒྱུས་ལ་བལྟས་པ་ཡིན་ན། ད་དགེ་འདུན་ཆོས་འཕེལ་གྱི་དེབ་དཀར་གྱི་སྡོམ་དེ་གསུམ་ད་ཧ་ཅང་གི་དེ་རེད་དོ། ད་ཕྱིས་སུ་བྲིས་བཞག་རྒྱུ་གི་ཆོས་འབྱུང་དེ་འདྲའི་ནང་ལ་ད་རྦད་དེ་རྒྱལ་པོ་སྲོང་བཙན་སྒམ་པོ་འཕགས་པ་སྤྱན་རས་གཟིགས་ཀྱི་དེ་ཡིན་པ་སོང་ཙང་རྣམ་སྤྲུལ་ད་དེ་གི་མཛད་པ་དེ་སྟོན་ཡ་གི་ཆེད་དུ་ད་མཛད་རྗེས་མང་རུ་མང་རུ་དང་། གང་ལྟར་ད། འདི་གི་དུས་རབས་བདུན་པ་བརྒྱད་པ་གི་ཡིག་ཆ་ནང་གསལ་ན་མ་གསལ་ན་དུས་རབས་11 12 13་ནས་རྦད་དེ་མཛད་པ་རྒྱ་སྐྱེད་བྱ་རྒྱུ་དེ་འདྲ་རེད་དོ། ད་དེའི་ནང་ལས་དགེ་འདུན་ཆོས་འཕེལ་གྱི་དེའི་ནང་ལས་བོད་ཀྱི་ཡུལ་གྲུ་རྒྱལ་ཁམས་ཆེན་པོ་གི་ས་ཁྱོན་ལ་བསྐྱེད་པ་དེ་ད་ཡར་ཀླུང་གི་ཚོ་བ་དེ་ནས་ད་གིན་སྒང་ནས་བཤད་པ་ནང་བཞིན་ད་རྒྱལ་པོ་སྲོང་བཙན་སྒམ་པོ་བོད་ཀྱི་རྒྱལ་པོ་ཆགས་ཚར་བའི་རྗེས་ལ། ཨ་ནི་ཡར་ཀླུང་ནས་རྒྱལ་ས་ཡི་ལྷ་ས་སྤོ་ཡ། ཨ་ནི་ཡར་ཀླུང་དང་དེ་ནས་གཙང་དང་ཨ་ནི་དབུས་ཀྱི་ཕྱོགས་ལ་ཡོད་པ་གི་དེའི་གི་དུས་སྐབས་དེའི་གི་ད་ཚོ་བ་དེ་ཚོ་འོག་ལ་བཅུག་ཡ་ཡིན་པ་བཅས། ཨ་ནི་ཁ་སང་དང་པོ་བཤད་པ་ནང་བཞིན་ཨ་ནི་འདིའི་གི་སྟོད་ཕྱོགས་ཀྱི་ཞང་ཞུང་དང་དེ་ནས་སྨད་ཕྱོགས་ཀྱི་ཨ་ཞ་དང་གྲུ་གུ་སུམ་པ་ལ་སོགས་པ་དེ་ཚོ་ཚང་མ་དབང་སྒྱུར་བྱས་ནས་ཨ་ནི་བོད་ཀྱི་ས་ཆ་དེ་དངོས་གནས་དྲང་གནས་ད་རྒྱལ་ཁབ་ཆེན་པོ་གི་ས་ཁྱོན་ལ་ཕར་དེ་བྱས་པ་རེད་པ། ཨ་ནི་ད་བོད་ལ་སྔོན་ཆད་མེད་པའི་ཡི་གེའི་སྲོལ་ཕྱེ་བ་ཟེར་ཡ་དེ་རེད། ད་འདི། སྤྱིར་བཏང་བོད་ཀྱི་ཡི་གེ་གི་སྐོར་དེ་ད་ལོ་རྒྱུས་ཡོངས་གྲགས་བྱས་པ་ཡིན་ན་ད་འདི་གི་ག་རེ་ཟེར་དགོས་རེད་ཁོ། སྲོང་བཙན་སྒམ་པོའི་སྔོན་ལ་ཡི་གེ་མེད་པའི་གི་བཤད་སྲོལ་དེ་ཡོད་རེད་བ། ད་ཡིན་པ་ཡིན་ན་ང་ཚོ་ཡང་ཁོ་ག་རེ་ཟེར་དགོས་རེད། བོན་པོ་ཆོས་ལུགས་ཀྱི་སྒང་ནས་ཡང་ལྟ་དགོས་ཡོད་པ་བཅས། ཆབ་སྲིད་ཀྱི་སྒང་ནས་ཡང་ལྟ་དགོས་ཡོད་པ་བཅས། རྒྱ་གར་གྱི་སངས་རྒྱས་ཆོས་ལུགས་བོད་ལ་ཡོང་རྒྱུ་གི་ཆོས་ལུགས་དེའི་ངོས་ནས་ལྟ་དགོས་ཡོད་པ་སོང་ཙང་ད་ཡི་གེ་ཡོད་རེད་ཡོད་མ་རེད་ཟེར་ཡ་འདི་ཚོ་ང་ཚོ་མུ་མཐུད་ནས་ཞིབ་འཇུག་བྱེད་དགོས་རེད་མ་གཏོགས་ཅིག་ཡོད་རེད་ཟེར་ཆོག་ཆོག་དང་ཡང་ཡོད་མ་རེད་ཟེར་ཆོག་ཆོག་དེ་འདྲའི་རྩ་བ་ཉིད་ནས་དེ་ལས་སླ་བོ་བྱས་ནས་ཐག་བཅད་ཐུབ་ཡ་དེ་འདྲའི་རེད་མི་འདུག་ང་ཚོ་གིས་ག་བ་ནས་བལྟས་པ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། འདི་གི་རྒྱལ་པོ་སྲོང་བཙན་སྒམ་པོ་གི་ཁ་ཐུག་ལ་ཨ་ནི་ཧོབ་ཏེ་མེད་ལ་བློན་པོ་ཐུ་མི་སམ་བྷོ་ཊ་ཅིག་བྱུང་ནས། ཨ་ནི་ཁོ་གིས་ཡི་གེ་བཟོ་ཡ་ལ་སོགས་པ། བརྡ་སྤྲོད་རྩོམ་ཡ་ལ་སོགས་པ། ཨ་ནི་ཡི་གེ་དེ་ཡང་ཁ་ཐུག་ག་རྦད་དེ་འདི་གི་སྒྲ་དང་གཟུགས་གཉིས་ཀ་མཐུན་པ་ཡོད་ཡ་བཟོ་ཡ། འོ་དེ་ཚོ་ཚང་མ་ད་ཅིག་འཛམ་གླིང་གི་ཡང་ཡི་གེ་དང་བརྡ་སྤྲོད་ཀྱི་ལོ་རྒྱུས་དང་དེ་འདྲའི་བསྡུར་ནས་བལྟས་པ་ཡིན་ན། ཡང་དུས་ཚོད་ཀྱི་སྒང་ནས་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། བཞག་ཐུབ་མི་ཐུབ་གི་ཡང་དེ་འདྲ་ཅིག་ཡོང་གི་འདུག་བ། ད་ད་ལྟ་རྒྱལ་མོ་འབྲུག་པ་འདྲ་བོ་ཡིན་ན་ཡ། བོད་ནང་གི་ཁོ་གི་བོད་ཀྱི་ལོ་རྒྱུས་གླེང་བའི་གཏམ་ཟེར་ཡ་དེའི་ནང་ལ། ཨ་ནི་ངོ་མ་གི་ཡི་གེ་ཨ་ནི་ཆ་མ་ཚང་བ་ཅིག་ཡོད་པ་དེ། ཨ་ནི་ཆ་ཚང་རུ་ཕར་ཨ་ནི་འདི་གི་ག་རེ་ཟེར་དགོས་རེད། བཟོ་བཅོས་བརྒྱབ་པ་རེད་ཟེར་ཡ་མ་གཏོགས། ཡི་གེ་གསར་དུ་ཨ་ནི་སྲོལ་ཕྱེས་པ་རེད་ཟེར་ཡ་དེ་བྲིས་མི་འདུག་བ། འོ་དེ་བྱས་དུས་དེ་ཚོ་སྐོར་དེ་ང་ཚོ་ཡང་ཅིག་མུ་མཐུད་ནས་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཡིན་པ་ཡིན་ན་ད་གང་ལྟར། འདི་གི་ཚན་པ་གཉིས་པ་དེ་ཨ་ནི་ཡི་གེ་གི་སྲོལ་ཕྱེ་བ་ཡིན་པ་སོང་ཙང་། དེ་བ་ནས་བཟུང་ནས་ཨ་ནི་སངས་རྒྱས་ཆོས་ལུགས་དར་ཡ་དང་ད་དེ་འདྲའི་གི་ལོ་རྒྱུས་དེ་ཡོང་གི་རེད་བ། ཨ་ནི་གསུམ་པ་དེ་ཐུབ་པའི་བསྟན་པ་རིན་པོ་ཆེ་ཐོག་མར་བོད་ལ་སྤེལ་བ་ལ་ནི། འོ་ད་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཨ་ནི་གཞི་ནས་ད་བོད་ལ་གང་ལྟར་ད་ཐོན་མི་སམ་བྷོ་ཊ་ལ་སོགས་པ། ད་ཡིན་པ་ན་ང་ཚོ་ཡང་ཐོན་མི་སམ་བྷོ་ཊ་བཤད་འགྲོ་བའི་ཁ་ཐུག་ལ་ཡ་དེང་སང་ཡང་བཤད་སྟངས་དེ་ཡོང་གི་འདུག་བ། དུས་རབས་10པ་གི་སྒང་གི་ཡིག་ཆ་གི་ནང་ལ་ཐོན་མི་སམ་བྷོ་ཊ་ཁོ་ཐོན་གི་མེད་པ་སོང་ཙང་། ཡང་ཅིག་ག་རེ་ཟེར་དགོས་རེད། ཐོན་མི་སམ་བྷོ་ཊ་ཡོད་རེད་ཡོད་མ་རེད་ཟེར་དེ་འདྲའི་གི་སྐད་ཆ་དེ་ཡང་ཡོང་གི་འདུག་བ། ཡིན་པ་ཡིན་ན་ད་ཡང་ཅིག་ག་རེ་ཟེར་དགོས་རེད། ཡིན་གཅིག་མིན་གཉིས་ཏུན་ཧོང་གི་ནང་ལ་ཐོན་དགོས་ཡ་ཟེར་ན་དེ་ཡང་བཤད་སྟངས་དཀའ་ལས་ཁག་པོ་རེད་བ། ཡང་ད་ཡོད་པ་རེད་ལབ་ན་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། མེད་པ་རེད་ལབ་ན་ཡང་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ད་འདི་ཚོ་ང་ཚོ་མུ་མཐུད་ནས་ཞིབ་འཇུག་བྱས། ཨ་ནི་སོ་སོ་ཡིག་ཆ་གང་ཡོད་པ་དཔྱད་གཞིའི་ཡིག་ཆ་གཙིགས་སུ་བཟུང་ནས་མུ་མཐུད་ནས་ཞིབ་འཇུག་བྱས་ནས་འགྲོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་དོ། དེ་མ་བྱས་པ་ཡིན་ན་ང་ཚོ་ཡོད་མ་རེད་ལབ་ནས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་སྐད་འདྲ་བོ་ལུང་པ་གང་བརྒྱབ་བསྡད་ན་ཡི་དེབ་འདྲ་བོ་རྦད་དེ་དེབ་ཕྲེང་10་15་20་བྲིས་སོང་ན་ཡི། ཁོ་ཉི་མ་གཅིག་ས་གི་འོག་ལ་ཡིན་པ་ཡིན་ན་ཡིན་འདྲ། གང་ལྟར་རྡོ་གི་སྒང་ལ་ཡིན་པ་ཡིན་ན་འདྲ། དེ་འདྲའི་ཅིག་ལ་ནི་འདི་འདྲའི་གི་ཡི་གེ་ཐུང་ཐུང་ཅིག་དང་ཅ་ལག་ཅིག་གི་སྒང་ལ་དེ་འདྲའི་ཅིག་སླེབས་སོང་ན། ཁོ་ང་ཚོ་གི་བསྟན་བཅོས་ག་ཚོད་བརྩམས་ཡོད་ན་ཡོད། སྐད་ལོག་ལུང་པ་གང་ག་ཚོད་བརྒྱབ་ཡོད་ན་ཁོ་ཉི་མ་གཅིག་གི་ནང་ལ་རྦད་དེ་མེད་པ་ཆགས་འགྲོ་ཡ་གི་དེ་རེད་བ། དེ་བྱས་དུས་འདི་ཚོ་མུ་མཐུད་ནས་ད་ང་ཚོ་ཞིབ་འཇུག་བྱས་ནས་མར་འགྲོ་དགོས་ཡོད་བྱས། འོ་དེ་འདྲའི་བྱས་ནས་གང་ལྟར་ད་བོད་ལ་སངས་རྒྱས་ཆོས་ལུགས་དེ། འདི་གི་རྒྱལ་པོ་སྲོང་བཙན་སྒམ་པོའི་ཁ་ཐུག་ནས་འགོ་བཙུགས་ཡོད་པ་དེ་ཧ་ཅང་གི་ད་གསལ་བོ་རེད་དོ། དེ་འདྲ་བྱས་ད་དེ་མ་ཡིན་པ་གི་ཡང་བལ་ཡུལ་དང་དེ་ནས་ཐང་ལ་གཉེན་སྒྲིག་གི་ལམ་ལུགས་བཙུགས་ནས་ཡང་བོད་པ་གི་ཅིག་ལག་ཤེས་དང་དེ་འདྲའི་ནང་འཛིན་བྱེད་ཡ་ལ་སོགས་པ་ད་དེ་འདྲ་མང་པོ་ཡོད་རེད་བ། ཨ་ནི་བོད་ལ་ཅིག་ག་རེ་ཟེར་དགོས་རེད། དམག་གི་སྡེ་ཚན་དེ་གསར་བ་བཙུགས་ཡ་ལ་སོགས་པ། ཁྲིམས་ཡིག་གསར་བ་བཟོ་ཡ་ལ་སོགས་པ་ད་དེ་འདྲ་མང་པོ་ཅིག་ཡོད་པ། འོ་དེ་ཚོ་ཚང་མ་ཡང་སྤྱིར་བཏང་གི་སྲོང་བཙན་སྒམ་པོའི་མཛད་རྗེས་ནང་ཨ་ནི་འདུས་འགྲོ་གི་ཡོད་པ་བྱས། འོ་དེ་འདྲ་ཅིག་བྱས། དེ་ནས་བདུན་པ་དེ་མང་སྲོང་མང་བཙན། སྤྱིར་བཏང་མང་སྲོང་མང་བཙན་དེ་ཏུན་ཧོང་གི་ཡིག་ཆ་གི་ནང་ལ་བལྟས་པ་ཡིན་ན། ད་དེ་མང་སྲོང་མང་བཙན་དེ་ཧ་ཅང་གི་བོད་ཀྱི་བཙན་པོ་རྒྱལ་རབས་ཀྱི་ཆབ་སྲིད་ཀྱི་ལོ་རྒྱུས་ནང་གལ་ཆེན་པོ་རེད་འདུག་བ། དེ་བྱས་ནས་ངས་འདིའི་དཀྱིལ་མ་དེ་ལ་བཞག་བཞག་ཡོད། ང་ཚོ་ཏུན་ཧོང་གི་ཡིག་ཆ་དེ་ཚོ་ཀློག་འགྲོ་དུས་སྒང་ལ། ད་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་ད་གིན་སྒང་ནས་བཤད་པ་ནང་བཞིན་རེད། སྲོང་བཙན་སྒམ་པོའི་སྐབས་དུས་ལ་ནི་བོད་ལ་ཁྲིམས་ཡིག་བཟོ་ཡ་ལ་སོགས་པ་དེ་འདྲ་བྱས་རེད་ལབ་ནས། འདི་གི་ཆོས་འབྱུང་དེ་ཚོ་མང་ཆེ་ཞིག་གིས་དེ་བཤད་གི་རེད། ཡིན་པ་ན་ང་ཚོ་ཏུན་ཧོང་གི་ནང་ལ་བལྟས་འགྲོ་དུས་སྒང་ལ་བོད་ལ་ཁྲིམས་ཡིག་དང་དེ་རྦད་དེ་ག་རེ་ཟེར་དགོས་རེད། བོད་སྤྱི་ཡོངས་ལ་ཁྱབ་ཐུབ་ཡ་དང་དེ་འདྲའི་གི་ལས་ཀ་ད་སྲོལ་འདྲ་བོ་དེ་སྲོང་བཙན་སྒམ་པོ་ནས་བཙུགས་ཡོད་པ་ཡིན་ན་ཡང་། ཁྲིམས་གཞི་དེ་ཚོ་གཏན་འབེབས་བྱས་ཡ་དང་དེ་འདྲའི་རྩ་བ་ཉིད་ནས་བྱེད་ཐུབ་མི་འདུག་བ། སྲོང་བཙན་སྒམ་པོ་སྐབས་དུས་ལ་དེ་ད་ཏུན་ཧོང་གི་ནང་ལ་གསལ་བོ་འདུག་བ། མང་སྲོང་མང་བཙན་གི་སྐབས་དུས་ལ་ནི་ཁྲིམས་གཞི་དེ་ཚོ་གསར་དུ་བཏོན། དེ་ཚང་མ་རྦད་དེ་ཨ་ནི་ལག་ལེན་ལ་འཁེལ་ཡ། ཨ་ནི་དེ་ཚང་མ་འདི་གི་མང་སྲོང་མང་བཙན་གི་སྐབས་དུས་ལ་བྱེད་ཀྱི་འདུག་བ། འོ་དེ་གཅིག་བྱས། དེ་ནས་ད་འདུན་མ་སྡེ་བ་གི་ལམ་ལུགས་དེ། ད་བཙན་པོ་རྒྱལ་རབས་ཀྱི་ནང་ལ་གལ་ཆེ་ཤོས་གཅིག་འདུན་མ་སྡེ་བ་གི་ལམ་ལུགས་འདི་ད་བཙན་པོ་རྒྱལ་རབས་ཚགས་ཚུད་པོ་ཆགས་ཡ་ལ། ཨ་ནི་བཙན་པོའི་སྲིད་གཞུང་དེ་ཆོས་དང་ཆབ་སྲིད་ག་རེ་གི་སྒང་གི་ཡིན་ན་ཧ་ཅང་གི་བརྟན་པོ་དང་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས། སྟོབས་ཆེན་པོ་ཞེ་པོ་ཅིག་ཆགས་ཡ་དེ་འདུན་མའི་ལམ་ལུགས་དེ་ལ་ད་ཧ་ཅང་གི་རག་ལས་འདུག་བ། འདུན་མ་སྡེ་ཡ་དེ་ལ་མང་སྲོང་མང་བཙན་གྱི་དུས་སྐབས་ནས་འདུན་མ་སྡེ་ཡ་དེ་འགོ་བཙུགས་འདུག་བ། དེ་བྱས་དུས་ཨ་ནི་འདུན་མ་ལ་དབྱར་ལ་གཅིག་དང་ད་དགུན་དེ། ད་དེང་སང་ཡིན་ན་ཡང་ང་ཚོ་དེ་ཚོགས་ཡོད་ར། རྒྱལ་ཁབ་སོ་སོ་གི་ཨ་ནི་ལོ་གཅིག་གི་ནང་ལ་ད། ད་ལྟ་ང་ཚོ་ཡིན་ན་སྤྱི་འཐུས་འདྲ་བོ་རེད་བ། ཐེངས་གཉིས་ཚོགས་ཀྱི་འདུག་བ། འོ་ད་ནང་བཞིན་བཙན་པོ་རྒྱལ་རབས་ཀྱི་སྐབས་དུས་ལ་ཡང་འདུན་མ་དེ་དབྱར་གྱི་འདུན་མ་དང་དགུན་གྱི་འདུན་མ་ལབ་ནས་དེ་འདྲའི་ཐེངས་གཉིས་གཉིས་ཚོགས་ཀྱི་འདུག་བ། རྒྱལ་པོ་གཙོ་བོ་བྱས་ནས་ནི་བློན་ཆེན་དེ་ཚོ་ཞང་བློན་གྱི་འགན་འཁྱེར། བློན་ཆེན་དེ་ཚོ་ཚང་མ་མཉམ་དུ་ཚོགས་ནས་ཨ་ནི་ཅིག་རྒྱལ་ཁབ་ཀྱི་ད་ལོ་རེ་རེ་དང་མ་འོངས་པ་གི་ཁ་ཕྱོགས་དེ་ཆབ་སྲིད་དང་ད་ཆོས་ལུགས་རིག་གནས་ག་རེ་ཡིན་ན་ཨ་ནི་མ་འོངས་པ་ག་འདྲ་ཅིག་ལ་འགྲོ་དགོས་ཡོད་ན་འདུན་མའི་ལམ་ལུགས་འདིའི་སྒང་ནས་ཐག་གཅོད་དགོས་འདུག་བ། འོ་དེ་བྱས་དུས་འདུན་མའི་ལམ་ལུགས་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་མདོ་སྨད་ཀྱི་ས་ཆ་དེ་དུས་སྐབས་དེ་ལ་ཡུལ་དབུས་ནས་བལྟས་པ་ཡིན་ན་ཧ་ཅང་ས་ཐག་རིང་པོ་བྱས། ཡིན་པ་ཡིན་ན་ཁ་སང་སྔོན་མ་ང་ཚོས་བཤད་པ་ནང་བཞིན་ཏུན་ཧོང་ཡིག་ཆ་དང་དེ་ལ་བལྟས་ཡོང་དུས་སྒང་ལ་ཨ་ནི་ད་ལྟ་དམག་འཁྲུག་དེ་མང་ཆེ་ཤོས་དེ་མདོ་སྨད་ཀྱི་ས་ཆ་ན་རྒྱག་གི་ཡོད་པ་སོང་ཙང་། མཐའ་མ་དེ་ལ་ཨ་ནི་མདོ་སྨད་ནས་ཡར་ལྷ་ས་ལ་ཡོང་ནས་དུས་སྐབས་དེ་ལ་ད་ང་ཚོ་དེང་སང་ནང་བཞིན་འགྲོ་ཆོག་ཆོག་འགྲོ་སྐྱོད་བདེ་བོ་དེ་འདྲ་ཡོད་མ་རེད་བ། ལྷ་ས་ལ་ཡོང་ནས་དབྱར་འདུན་དང་དགུན་འདུན་གཉིས་གཅིག་པུ་ཚོགས་ཡ་དེ་གི་ཨ་ནི་མདོ་སྨད་ཀྱི་ས་ཆ་ན་ཡོད་པའི་འགྱུར་བ་ད་མང་པོ་འགྲོ་གི་ཡོད་རེད་བ། དམག་འཁྲུག་དང་དེ་འདྲ་མང་པོ་རྒྱག་གི་ཡོད་པ་སོང་ཙང་དེ་གི་ དེ་ཚོ་ལ་གདོང་ལེན་བྱེད་ཐུབ་ཀྱི་མེད་པ་སོང་ཙང་མདོ་སྨད་ལ་དམིགས་བསལ་གྱི་མདོ་སྨད་ཀྱི་འདུན་མ་ཟེར་ཡ་ཅིག་ཚོགས་ཆོག་ཡ་གི་ཐོབ་ཐང་དེ་སྤྲད་འདུག་འོ་དེ་འདྲས་བྱས་ནས་ཡང་ད་མང་སྲོང་མང་བཙན་འདི་ཧ་ཅང་གི་ཆབ་སྲིད་ཀྱི་སྒང་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་འོ་དེ་བྱས་ནས་འདི་གི་ག་རེ་སྲོང་བཙན་སྒམ་པོ་གི་རྗེས་ལ་ཨ་ནི་ངས་ཁོ་ངོ་སྤྲོད་བྱེད་དགོས་རྒྱུ་མཚན་འདྲ་བོ་དེ་ཡིན། དེ་རྗེས་ལ་ད་འདུས་སྲོང་མང་རྗེ་རེད། འདུས་སྲོང་མང་རྗེ་གི་ཁ་ཐུག་ལ། སྤྱིར་བཏང་གི་ད་རྒྱ་དང་གྲུ་གུ་དང་འཇང་ལ་སོགས་པ་དེ་ཚོ་བོད་ཀྱི་ཁོངས་ལ་བཅུག་ཡ་ལ་སོགས་པ་ད་དེ་ཚོ་ཏུན་ཧོང་ཤོག་དྲིལ་གྱི་ནང་ན་གསལ་བོ་ཡོད་པ་བཅས། འདིའི་ནང་ནས་གལ་ཆེ་ཤོས་གཅིག་དེ་འབྲོ་བཟའ་ཁྲི་མ་ལོན་བྱུང་ཡ་དེ་རེད། དེ་སྐབས་དེ་ལ་འབྲོ་བཟའ་ཁྲི་མ་ལོན་ཟེར་ཡ་གི་ད་རྒྱལ་པོ་གི་ཨ་ཞེ་ཟེར་དགོས་རེད་བ། འོ་ཁོ་གི་ཨ་ནི་འདི་གི་འདུས་སྲོང་འདི་གི་ག་རེ་འདུས་སྲོང་དགུང་ལོ་ཆུང་བའི་སྐབས་དེ་ལ་ཨ་ནི་ག་འདྲས་བྱས་ནས་རོགས་པ་བྱས་ཡོད་མེད་དང་དེའི་སྐོར་དེ། ཨ་ནི་ད་ལྟ་འདི་གི་དཔེ་ཆ་བཞག་པ་ཡིན་ན་ང་ཚོ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་དེ་ནས་བཟུང་ནས་ད་ལྟ་འདི་གི་མགར་སྟོང་བཙན། འོ་དེ་ཧ་ཅང་གི་ཡང་རྒྱལ་ཐོག་གཉིས་གསུམ་ཅིག་ལ་གལ་ཆེན་པོ་རེད་དོ། ཡང་འབྲོ་བཟའ་ཁྲི་མ་ལོན་དེ་ཡང་རྒྱལ་ཐོག་གཉིས་ཅིག་ལ་ཧ་ཅང་གི་གལ་ཆེན་པོ་རེད་དོ། དེ་བྱས་དུས་འབྲོ་བཟའ་ཁྲི་མ་ལོན་གི་ལོ་རྒྱུས་དེ་ཡང་ང་ཚོ་འདི་གི་དུས་སྐབས་དེ་ལ་ཧ་ཅང་གི་དེ་བྱེད་དགོས་ཡ་གལ་ཆེ་ཤོས་ཅིག་རེད་དོ། ད་དེ་ལས་ང་ཚོ་འབྲོ་བཟའ་ཁྲི་མ་ལོན་དེ་བོད་ཀྱི་རྒྱལ་སྲིད་ཡ་ཟིན་འདུག་ཡིན་པ་ཡིན་ན་ད་ང་ཚོ་རྒྱལ་རབས་ཀྱི་གྲངས་ཀ་གི་ནང་ལ་བརྩི་གི་མི་འདུག་ད་འདི་བཙན་པོ་རྒྱལ་རབས་ཁ་ཐུག་ལ་ང་ཚོ་དཀའ་ངལ་གཅིག་ཡོད་པ་དེ་རྒྱལ་པོ་གཉའ་ཁྲི་བཙན་པོ་ནས་གླང་དར་མ་བར་དུ་བརྩིས་པ་ཡིན་ན་ཁ་ཤས་ཀྱིས་43བརྩི་གི་རེད། ཁ་ཤས་ཀྱིས་42བརྩི་གི་རེད། 43ལ་བརྩིས་པ་ཡིན་ན་འདྲ། 42ལ་བརྩིས་པ་ཡིན་ན་འདྲ། ང་ཚོ་ད་ལྟ་ད་གིན་སྒང་ནས་འགྲོ་ཡ། རྒྱལ་པོ་འདི་ག་རེ། ཁོ། རྒྱལ་པོ་གྲི་གུམ་བཙན་པོ་གྲོངས་ཉིན་སློབ་གྲོགས་ཀྱི་རྒྱལ་པོ། དེ་ནས་ལོ་ངམ། ལོ་ངམ་དེ་ནི་རྒྱལ་པོ་ལ་བརྩི་གི་རེད་བརྩི་གི་མ་རེད་ཟེར་ཡ་དེ་དང་། དེ་ནས་འབྲོ་བཟའ་ཁྲི་མ་ལོན་བོད་ཀྱི་ལོ་ངམ་གྱི་ཡ་རྒྱལ་ས་ལོ་13། ཁ་ཤས་ཀྱི་ལོ་7། ཁ་ཤས་ཀྱི་ལོ་13ཟིན་ཟེར་དགོས་ར། འབྲོ་བཟའ་ཁྲི་མ་ལོན་གྱི་ཡ་ལོ་གསུམ་བཞི། ཡང་ན་བདུན་དེ་འདྲའི་ཅིག་ལ་ཁོ་དེ་བྱས་འདུག་ད་ག་ནང་བཞིན་ད་ལྟ་ཏུན་ཧོང་གི་ནང་ལ་དྲང་མོ་གནམ་གསེར་བརྩེགས་ཟེར་ཡ་གི་ཡང་རྒྱལ་པོ་ཅིག་གི་མིང་ཐོན་གི་ཡོད་རེད། འོ་འདི་ཚོ་ཚང་མ་ཡང་བོད་ཀྱི་རྒྱལ་རབས་ཀྱི་རྐང་གྲངས་ཀྱི་ནང་ལ་མ་བརྩི་དགོས་རེད་བརྩི་དགོས་མ་རེད་ཟེར་ཡ་འདི་ཚོ་ཡང་ང་ཚོ་མུ་མཐུད་ནས་ཞིབ་འཇུག་བྱེད་དགོས་ཡ་དེ་འདྲའི་གལ་ཆེན་པོ་རེད་དོ། དེ་གཅིག་བྱས། དེ་གཅིག་ནི་ད་འདུས་སྲོང་མང་རྗེའི་ཁ་ཐུག་ལ་ད་ང་ཚོ་ཧ་ཅང་གི་ཞིབ་འཇུག་བྱེད་དགོས་ས་དང་བོད་བཙན་པོའི་རྒྱལ་རབས་ལ་ཨ་ནི་གཅིག་སྐྱོ་གནས་འདྲ་བོ་ཟེར་དགོས་རེད། ད་དེ་མགར་ཚང་ལ་སྐྱོན་ཕབ་ཡ་དེ་རེད་བ། འདུས་སྲོང་མང་རྗེའི་ཁ་ཐུག་ལ་ནི་གཞི་ནས་མགར་ཚང་གི་གདུང་རྒྱུད་དེ་ཚོ་ཚང་མ་མེད་པ་བཟོ་ཡིན་པ་སོང་ཙང་ད་བཙན་པོ་རྒྱལ་རབས་ཉམས་རྒུད་ལ་འགྲོ་ཡ་གི་མགོ་ཡང་ད་ཤར་ཕྱོགས་ལ་དམག་བརྒྱབ་ནས་རྒྱ་ནག་དང་རྦད་དེ་གདོང་གཏུགས་ནས་བསྡད་ཡ་གི། ཤར་ཕྱོགས་ནས་བོད་བཙན་པོའི་རྒྱལ་རབས་ཉམས་རྒུད་ལ་འགྲོ་ཡ་དེ་ད་འདུས་སྲོང་མང་རྗེའི་ཁ་ཐུག་ལ། མགར་ཚང་གི་གདུང་རྒྱུད་ལ་ནི་དེ་བྱེད་ཡ་དེ་ཡིན་པ་སྐྱོན་ཕབ་ཡ་དེ་ད་འདིའི་སྐོར་དེ་ད་གསལ་བོ་ཡོད་པ་བྱས། ད་འདིའི་ནང་ལ་ང་ཚོ་བསམ་བློ་བཏང་དགོས་ས་གཅིག་དེ་བསྡད་འདུག་བ། འདི་ངས་འདུས་སྲོང་མང་རྗེ་གི་ཁ་ཐུག་ལ་མགར་ཚང་ལ་ནི་སྐྱོན་ཕབ་དགོས་ཡའི་རྒྱུ་མཚན་དེ། ང་ཚོ་གི་ད་སྤྱིར་བཏང་གི་བོད་ཀྱི་ལོ་རྒྱུས་ཡོངས་གྲགས་ལ་མགར་གྱི་ཁྱིམ་ཚང་དེ་གིས་ད་རྒྱལ་པོ་སྲོང་བཙན་སྒམ་པོའི་ཁ་ཐུག་ནས་མང་སྲོང་མང་བཙན་ནས་དེ་འདྲའི་བཟུང་ནས་མི་ཐོག་ཁ་ཤས་ཅིག་ལ་བཟུང་བསྡད་ཡོད་པ་སོང་ཙང་ཧ་ཅང་གི་ད་སྟོབས་ཆེན་པོ་ཆགས་ནས་ཐ་ན་རྒྱལ་པོ་གི་ཁོ་རང་གི་དེ་ཤོར་གི་རེད་བསམ་ནས་ནི་ཅིག་ག་རེ་ཟེར་དགོས་རེད། ཐ་ན་རྒྱལ་པོ་གི་བཀའ་ལ་བརྩིས་མ་བརྩིས་དེ་འདྲའི་གི་སྐད་ཆ་ཅིག་ཡོང་གི་འདུག་བ། ད་དེ་བོད་པ་གི་བཤད་སྟངས་གི་ནང་ལ། དེ་ང་ཚོ་ཡག་པོ་བྱས་ནས་ཞིབ་འཇུག་བྱས་པ་ཡིན་ན་དེ་ཕལ་ཆེར་འདི་འདྲ་ཡོང་གི་འདུག་བ། འདུས་སྲོང་མང་རྗེ་ལ་དང་པོ་ད་མགར་ཚང་གི་གདུང་རྒྱུད་དེ་མེད་པ་མ་བཟོས་ན་ཡོང་ས་མ་རེད་ཟེར་མཁན་དེ། བློན་ལོ་ཡོན་ཟེར་ཡ་ཅིག་དེ་བོད་པ་གི་དེ་ཅིག་རེད་མི་འདུག་བ། ཁོ་རྒྱ་མི་ཅིག་རེད་འདུག་བ། དེ་སྐབས་དེ་ལ་རྒྱ་ནག་གིས་རྦད་དེ་བོད་ཀྱི་ནང་ལ་མགར་ཚང་དེ་བོད་ཀྱི་ད་ཤར་ཕྱོགས་ལ་དམག་བརྒྱབ་ནས་རྒྱ་ནག་ལ་ཏག་ཏག་བཟོ་མཁན་གྱི་ཁྱིམ་རྒྱུད་ད་དམག་དཔོན་ཆེ་ཤོས་དེ་ཡིན་པ་སོང་ཙང་རྒྱལ་པོ་དང་ཁོ་གཉིས་ཀྱི་བར་ལོགས་ལ་ཨ་ནི་ཕྲ་མ་དང་དཀྲུག་ཤིང་རྒྱག་ཡ་གི་ཆེད་དུ། མི་སྣ་བཏང་ཡོད་པ་དང་དེ་འདྲའི་ཐང་ཡིག་གི་ནང་ལ་བལྟས་པ་ཡིན་ན་བློན་ལོ་ཡོན་ཟེར་བ་ཅིག་གིས་འདུས་སྲོང་མང་རྗེ་ལ་བཤད་ནས་ཨ་ནི་དེ་ནས་ད་ཁོ་གིས་མགར་ཚང་ལ་སྐྱོན་ཕབ་ཡ་གི་འགོ་ཚུགས་པ་གི་ལོ་རྒྱུས་དེ་གསལ་གི་འདུག་བ། དེ་ཚོ་ཡང་གལ་ཆེན་པོ་རེད་འདུག་དེ་མ་བྱས་པ་ཡིན་ན་ང་ཚོས་ཡང་མགར་ཚང་གི་ཁྱིམ་རྒྱུད་དེ་དངོས་གནས་བཙན་པོ་རྒྱལ་རབས་སྲིད་གཞུང་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་མཁན། བློ་སེམས་ཧ་ཅང་གི་དཀར་བོ་ཡིན་མཁན། དེ་མ་གཏོགས་འདུས་སྲོང་མང་རྗེའི་བར་དུ་སྒུག་བསྡད་དགོས་ཡ་དེ་འདྲའི་ལོ་རྒྱུས་ཀྱི་སྒང་ལ་བལྟས་པ་ཡིན་ན་ཨ་ནི་གལ་སྲིད་ད་ལྟ་འདི་གི་མགར་ཚང་གི་གདུང་རྒྱུད་ཀྱིས་བཙན་པོ་རྒྱལ་རབས་ཀྱི་རྒྱལ་སྲིད་ཟིན་སྙིང་བྲོ་གི་ཡོད་ན། འདི་ལ་འདུས་སྲོང་མང་རྗེའི་བར་དུ་ཡོང་ཡོང་བར་དུ་སྒུག་བསྡད་དགོས་ཡ་གི་རྒྱུ་མཚན་འདི་འདྲའི་གང་ཡང་མི་འདུག་བ། སྲོང་བཙན་གྲོངས་ཚར་བ་དང་མཉམ་དུ་མགར་སྟོང་བཙན་གྱིས་འགོ་ཁྲིད་ནས་མང་སྲོང་མང་བཙན་དང་ད་འདིའི་བར་ལོགས་ལ་རྒྱལ་ཐོག་གཅིག་གཉིས་ཀྱི་བར་བ་འདི་ཚོའི་ཁ་ཐུག་ལ་ག་དུས་སོ་སོ་གི་ལམ་ལུགས་འདྲ་བོ་དེ་སོ་སོ་གི་ལག་པ་ལ་སོ་སོ་རྒྱལ་པོ་བྱེད་སྙིང་བྲོ་ན་བྱེད་ཆོག་ཆོག་འདྲ་བོ་ཅིག་རེད་བ། ཡིན་པ་ཡིན་ན་དེ་འདྲའི་གི་མགར་ཚང་དེ་བཙན་པོ་རྒྱལ་རབས་ལ་ཧ་ཅང་གི་བློ་དཀར་བོ་དེ་འདྲའི་ཅིག་ཐ་མ་དེ་རྒྱ་ནག་གི་དཀྱིལ་མ་ལ་དཀྲུག་ཤིང་བརྒྱབ་ནས་དེ་འདྲའི་ཅིག་བྱ་རྒྱུ་དེ་ཡང་ང་ཚོ་གི་ཆོས་འབྱུང་དང་དེ་འདྲའི་ཁ་ཤས་ཀྱི་ནང་ལ་ཡང་མགར་ཚང་ལ་ཅིག་སྐྱོན་ཡོད་སྐྱོ་འདྲ་བོ་དེ་འདྲའི་དེང་སང་ཡང་དྲི་ཉེན་དང་དེ་འདྲའི་ཡོང་གི་འདུག་བ། དེ་ཚོ་ང་ཚོ་གི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གི་འདུག་དེ་རྗེས་ལ་ད་རྒྱལ་རབས་དགུ་བ་དེ་རེད། རྒྱལ་ཐོག་དགུ་བ་དེ་མེས་ཨག་ཚོམ་ཁྲི་ལྡེ་གཙུག་བརྟན། ད་མེས་ཨག་ཚོམ་དེ་ཆུང་དུས་ནས་ཧ་ཅང་གི་ཡང་མི་རྩལ་ཆེན་པོ་དཔའ་དང་བློ་ཁོག་ཞེ་པོ་ཡོད་མཁན་དེ་འདྲ་ཅིག་རེད་འདུག་ཁོ། དེ་ནས་ཁོ་རང་དངོས་སུ་རྦད་དེ་དམག་རྒྱག་གི་འགྲོ་ཡ། ཨ་ནི་རྒྱ་ལག་ལ་དམག་བརྒྱབ་ནས་རྒྱ་ནག་གི་ས་ཆ་ཡང་མང་པོ་བོད་ལ་བཅུག་ཡ་ལ་སོགས་པ། ད་རྒྱ་ནག་གི་ས་ཆ་ལབ་ན་ཡང་གང་ལྟར་མདོ་སྨད་དང་རྒྱ་གི་མཚམས་ལ་ཡོད་པ་གི་ས་ཁུལ་མང་པོ། དེ་བྱས་དུས་ཨ་ནི་ཁོའི་ཁ་ཐུག་ལ་རྦད་དེ། སྟག་གཟིག་ལ་མ་ཐུག་པ་གི་མན་ཆད་དང་དེ་ནས་བྱང་གི་གྲི་གུ་ལ་སོགས་པ་བོད་ཀྱི་འོག་ལ་བཅུག་ཡ། དེ་ནས་རྒྱ་ནག་གི་དར་གོས་དང་དེ་འདྲའི་མང་པོ་འཕྲོག་ནས་བོད་ལ་ཨ་ནི་དར་འགྱེད་བཏང་ཡ་ལ་སོགས་པ། དེ་ཙམ་དུ་མ་ཟད་ཨ་ནི་འཇང་ཡུལ་ལ་སོང་ནས་ཉ་དཀར་པོ་དང་དེའི་ཕྱོགས་ལ་ཡང་ཨ་ནི་དམག་རྒྱབ་དགོས་ས་ལ་དམག་རྒྱབ་ནས་ཨ་ནི་དེའི་གི་འཇང་གི་རྒྱལ་པོ་དེ་ལ་ཨ་ནི་ཐབས་སྐྱོང་ལ་ཡ་ཅིག་དེ་འདྲས་བཙལ་ནས་རྒྱལ་པོ་གི་ཨ་ནི་གཅུང་པོ་ཡིན་ལ་ཡ་དེ་འདྲས་ཀྱི་ཐབས་ཅིག་སྤྲད་ནས་ཨ་ནི་ད་ལྟ་དེའི་གི་འཇང་ཡུལ་དེ་བོད་ཀྱི་འོག་ལ་བཅུག་ཡ་ལ་སོགས་པ། ཨ་ནི་དེ་འདྲས་ཀྱི་ཡང་ཁོའི་ཁ་ཐུག་ལ། དེ་ནི་རྒྱ་བཟའ་ད་ལྟ་གཉིས་པ་དེ་ཡང་ཁོའི་ཁ་ཐུག་ལ་ཡ་དེ་བྱས་པ་རེད་བ། ང་ཚོ་བོད་ལ་ཟེར་ཡ། འོ་ལ་སོགས་པ་ད་འདི་འདྲས་ཀྱི་ཡང་མེའོ་ཚུམ་དེ་ཡང་ཧ་ཅང་གི་ཡང་གལ་ཆེན་པོ་ཟེར་དགོས་རེད། ཆབ་སྲིད་ཀྱི་སྒང་ནས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་རྗེས་ལ་ད་བཅུ་པ་དེ་ཁྲི་སྲོང་ལྡེ་བཙན་རེད། ད་ཁྲི་སྲོང་ལྡེ་བཙན་གྱི་ལོ་རྒྱུས་དེ་ང་ཚོ་ཡོངས་གྲགས་འདྲ་བོ་རེད། ད་ཁྲི་རལ་པ་ཅན་དང་ཁྲི་སྲོང་ལྡེ་བཙན་དང་སྲོང་བཙན་སྒམ་པོ་དང་འདི་ཚོ་ཡོངས་གྲགས་ཆགས་ཡ་དེ། ད་གིན་བཤད་པ་ནང་བཞིན་རེད། ཁོ་ཚོ་ད་ཆོས་ལུགས་ཀྱི་མཛད་པ་དང་འབྲེལ་ནས་འགྲེལ་བཤད་རྒྱག་གི་ཡོད་པ་སོང་ཙང་བོད་ཀྱི་ལོ་རྒྱུས་ཡོངས་གྲགས་བཤད་སྟངས་འདྲ་བོ་ཆགས་བསྡད་ཡོད་རེད། ཁྲི་སྲོང་ལྡེ་བཙན་འདྲ་བོ་ཡིན་ན། ཁོ་གི་ཆབ་སྲིད་ཀྱི་མཛད་རྗེས་གལ་ཆེ་ཤོས་དེ་762་གི་ལོ་ལ། བློན་སྟག་སྒྲ་ལས་ཁུངས་ལ་སོགས་པ་གིས་རྒྱ་ནག་ལ་དམག་བརྒྱབ་ནས་ཐང་གི་རྒྱལ་ས་ཁྲང་ཨན་འཕྲོག་ནས་ཨ་ནི་ཉི་མ་15་ལ་ཐང་གི་རྒྱལ་ས་བོད་ཀྱིས་ཟིན་ཡ། ཨ་ནི་ད་ལྟ་རྒྱ་བཟའ་ཀོང་ཇོ་རྗེས་མ་དེ་གི་ཨ་ནི་ཚ་བོ་ཟེར་དགོས་རེད། སྤུན་ཀྱག་ཟེར་དགོས་རེད། འོ་སྤུན་ཀྱག་ཅིག་ཡོད་པ་དེ་རྒྱ་ནག་གི་ཨ་ནི་རྒྱལ་པོ་ལ་བསྐོ་ཡ་ལ་སོགས་པ། དེ་ནས་ཞྭ་བཅད་ཡ་ལ་སོགས་པ། རྒྱ་ནག་ལ་ཨ་ནི་ཁྲལ་དང་དེ་འདྲའི་ལོ་རེ་རེ་ལ་དར་ཡུག་མང་པོ། འོ་འབུམ་ཕྲག་མང་པོ་འཇལ་དགོས་ཡ་གི་དེ་འདྲའི་གི་ཞྭ་བཅད་ཡ་ལ་སོགས་པ། ད་དེ་ཆབ་སྲིད་ཀྱི་ནང་ནས་དཔེ་ཧ་ཅང་གི་གནད་འགག་ད་དེ་ཐང་ཡིག་གི་ནང་ལ་གསལ་གི་འདུག་བ། ཏུན་ཧོང་གི་ནང་ལ་གསལ་གི་འདུག་བ། དེ་རེད། དེ་ནས་ཆོས་ལུགས་ཀྱི་སྒང་ནས་ད། མཁན་ཆེན་བོ་དྷི་ས་ཏྭ་དང་ད་རྒྱ་གར་གྱི་སངས་རྒྱས་ཆོས་ལུགས་བོད་ལ་གདན་འདྲེན་བྱེད་ཡ་དང་། ཨ་ནི་བོད་ནས་རྐང་པ་ཚུགས་ཡ་གི་གཙོ་བོ་དེ་ད་ཁྲི་སྲོང་ལྡེ་བཙན་གྱི་སྐབས་དེ་ལ་རེད་བ། ཨ་ནི་ད་ལྟ་མཁན་སློབ་གཉིས་བོད་ལ་གདན་འདྲེན་བྱས། ཨ་ནི་བསམ་ཡས་གཙུག་ལག་ཁང་བཙུགས། ད་གཙུག་ལག་ཁང་བཙུགས་ཚར་བའི་རྗེས་ལ་དེའི་ནང་ལ་རབ་བྱུང་གི་སྡེ། ཨ་ནི་ཐོག་མ་སད་མི་མི་བདུན་དེ་ལ་ཚོད་ལྟ་བྱས་ནས་ཨ་ནི་བོད་ལ་གྲྭ་བ་ཐོག་དང་པོ་བཙུགས་ཡ། ཨ་ནི་གྲྭ་བ་དེ་ཚོ་ལ་ཡང་གཞུང་གི་མཐུན་རྐྱེན་སྦྱར་ཡ་ལ་སོགས་པ་དེ་འདྲས་བྱས་ནས་ཨ་ནི་གང་ལྟར་ད། ངོ་མ་ཆབ་སྲིད་ཀྱི་ལམ་ལུགས་གཅིག་འགྲིག་སྡོད་འགྲོ་བསྡད་ཡོད་པ་དེའི་ནང་ལ་ད་ཆོས་ལུགས་ཀྱི་ཡང་མི་སྣ་ཧ་ཅང་གི་གལ་ཆེན་པོ་དེ་འདྲ་མང་པོ་ཐོན་ཡོད་པ་སོང་ཙང་ད་གཞི་ནས་བོད་ཀྱི་ནང་ལོགས་ལ་ད་རྒྱལ་པོ་གླང་དར་མ་གིས་ཆོས་ལུགས་ནུབ་ནས་གསལ་རེད་ཟེར་ཡ་དང་དེ་འདྲའི་གི་ཡོང་ཡ་གི་ཆོས་ལུགས་པ་དང་འདི་གི་འཐབ་རྩོད་ཅིག་ཡོད་རེད་བ། ད་ལྟ་ཆབ་སྲིད་ཀྱི་བློན་པོ་དེ་ཚོ་གི་ཁྲི་སྲོང་ལྡེ་བཙན་གྱི་སྐབས་དེ་ལ་ཆོས་ལུགས་ཀྱི་བློན་པོ་དེ་ཚོ་ཡང་རྒྱལ་པོ་གི་ད་ལྟ་འདི་གི་ག་རེ་ཅིག་ད་རྒྱལ་ཁབ་རང་གི་ཨ་ནི་ཆབ་སྲིད་ཡིན་ན་འདྲ་ག་རེ་ཡིན་ན་དེ་ལ་གྲོས་ཁ་བྱེད་ཡ་གི་གྲོས་ལ་ཞུགས་ཆོག་ཡ་གི་དེ་འདྲའི་གི་བློན་པོ་གི་ཐོབ་ཐང་དེ་ཡ་སྤྲད་ཡིན་པ་སོང་ཙང་ད་གཞི་ནས་ཆོས་ལུགས་པ་དང་ཆབ་སྲིད་པ་གི་བར་ལོགས་ལ་རྙོག་དྲ་ཡོང་བ་དང་དེ་ཚང་མ་འདི་བ་ནས་འགོ་ཚུགས་དགོས་རེད་བ། འོ་དེ་འདྲས་བྱས་ནས་ཡང་ཁྲི་སྲོང་ལྡེ་བཙན་གྱི་ད་འདི་ཡོངས་གྲགས་འདྲ་བོ་ཆགས་བསྡད་ཡོད་རེད་ང་ཚོ། འོ་དེ་གཅིག་བྱས། དེ་རྗེས་ལ་ཁྲི་རལ་པ་ཅན་རེད། ད་ཁྲི་རལ་པ་ཅན་གྱི་ཁ་ཐུག་ལ་ཡང་མུ་མཐུད་ནས་ད་སངས་རྒྱས་ཆོས་ལུགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་བྱས། རབ་བྱུང་བའི་སྡེ་ལ་ཡང་དེ་བྱེད་ཀྱི་ཡོད་པ་བྱས། ཨ་ནི་ཁོའི་ཁ་ཐུག་ལ་ད་རྒྱ་ནག་དང་མཉམ་དུ་འབྲེལ་བ་ཧ་ཅང་གི་ཞི་འཇམ་ཡོང་བ་དང་དེ་འདྲས་ཀྱི་ཆེད་དུ་ད་དབོན་ཞང་རྡོ་རིང་དེ། 822་ཀྱི་ལོ་ལ་བཙུགས་པ་རེད་བ། དེ་ཙམ་དུ་མ་ཟད་ཨ་ནི་ད་རྒྱ་ནག་ཡིན་ན་འདྲ་གྲུ་གུ་ཡིན་ན་འདྲ་འཇང་ལ་སོགས་པ་དེ་ཚོ་ལ་མཇལ་འདུམ་མཛད་ཡ་གི་ཆེད་དུ་ཨ་ནི་ཏེ་ཀ་ཡི་ཙི་ཙི་གཙུག་ལག་ཁང་ཟེར་ཡ་ཅིག་བཞེངས། དེའི་ནང་ལ་ཨ་ནི་རྒྱལ་པོ་རང་ཉིད་ཀྱིས་ཡང་བསྔོ་སྨོན་མཛད་ཡ་ལ་སོགས་པ། དེ་ནས་བློན་ཆེན་དང་ཁྲོམ་ཆེན་པོ་ལ་སོགས་པ། དེ་ནས་མཁར་བཙན་གྱི་ཁྲོམ་ཆེན་པོ་ཀ་ཅི་གི་ཁྲོམ་ཆེན་པོ་དང་དེ་འདྲའི་གི་རྦད་དེ། ཤར་ཕྱོགས་ལ་ཡོད་པ་གི་བོད་ཀྱི་བདེ་བློན་དང་དེ་ནས་ཁྲོམ་ཆེན་པོ་དང་འོ་དེ་འདྲའི་གི་ཕྱུགས་མཚམས་ཀྱི་སྟོང་སྡེ་ལ་སོགས་པ་སྟོང་དཔོན་ལ་སོགས་པ་རྒྱལ་པོ་རང་ཉིད་ལ་སོགས་པ་ག་ནི་གཙུག་ལག་ཁང་དེ་བཞེངས་པའི་ཁ་ཐུག་ལ་བསྔོ་སྨོན་ཧ་ཅང་གི་རྒྱ་ཆེན་པོ་མཛད་ཡ་ལ་སོགས་པ་དེ་འདྲའི་གི་ཡང་ལོ་རྒྱུས་ཚན་པ་ཅིག་གསལ་གི་འདུག་བ། འོ་དེ་འདྲའི་ཅིག་ནི་ཡང་ཁྲི་རལ་པ་ཅན་གྱི་ཁ་ཐུག་བྱས། དེ་ནས་12་པ་དེ་རྒྱལ་པོ་གླང་དར་མ། ད་རྒྱལ་པོ་གླང་དར་མ་གི་ཁ་ཐུག་ལ་ད་ཆོས་ལུགས་ནུབ་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ད་རྩོད་པ་རེད་བ། ད་ལྟ་ཡང་ང་ཚོ། དེ་ནས་གང་ལྟར་ད་རྒྱལ་པོ་བསད་ཚར་བའི་རྗེས་ལ་བོད་ཁམས་སིལ་བུར་འཐོར་ཡ་དེ་བདེན་པ་རེད། འོ་དེ་བྱས་དུས་ད་ང་རང་གི་བསམ་ཚུལ་འདྲ་བོ་ཡིན་ན། ངོ་མ་གི་ཆོས་འབྱུང་དེ་ཚོ་གི་ནང་ལ་ད་རྒྱལ་པོ་གླང་དར་མ་རྦད་དེ་གླང་འདྲ་བོ་ཅིག་ཡོད་རེད་ཟེར་ཡ་ལ་སོགས་པ་དེ་འདྲའི་གི་ཧ་ཅང་གི་ད་ཅིག་དོན་ལ་མི་གནས་ཡ་ཟེར་དགོས་རེད། ཨ་ནི་དེའི་སྒང་ལ་མི་ལ་ཅིག་མ་ཡིན་པ་ལ་ཡིན་པར་ཅིག་མི་བྱ་ཡ་གི་དེ་འདྲའི་གི་དོན་དག་མང་པོ་ཅིག་ཁོ་ལ་མིང་བཏགས་ཡ་ལ་སོགས་པ་དེ་འདྲའི་བྱས་པ་རེད་བ། ཡིན་པ་ན་ཡང་ལྷ་ལུང་དཔལ་རྡོར་ལ་རྦད་དེ་བསྟོད་པ་འཐེན་ཡ་དང་དེ་འདྲའི་བྱས་པ་རེད་བ། ད་ང་ཚོ་རྒྱལ་ཁབ་དང་མི་རིགས་དང་ཆབ་སྲིད་དང་རིག་གནས་ག་རེ་སྒང་ནས་ཡིན་པ་ཡིན་ན་དེའི་སྒང་ནས་བལྟས་པ་ཡིན་ན། རྒྱལ་པོ་བསད་ཚར་བའི་རྗེས་ལ་ལྷ་ལུང་དཔལ་རྡོར་ཁོ་རང་གིས་མུ་མཐུད་ནས་རྒྱལ་པོ་བསྐྱངས་ནས་བོད་སིལ་བུར་འཐོར་མ་བཅུག་ན་ད་རྒྱལ་པོ་གསོད་ཡ་དེ་འཛམ་གླིང་གི་ལོ་རྒྱུས་ནང་ལ་ཡོང་བསྡད་པ་རེད། དེ་ལ་ང་ཚོ་གི་ཡག་པོ་འདུག་ཡག་པོ་མི་འདུག་ཟེར་ཡ་དེ་ད་སོ་སོ་གི་བསམ་བློ་བཏང་ནས་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་ལྟ་ཡ་རེད་བ། ཡིན་པ་ཡིན་ན་ད་ང་ཚོ་འདུག་སེ་བལྟས་དུས་སྒང་ལ་རྒྱལ་པོ་གླང་དར་མ་གྲོངས་ཚར་བའི་རྗེས་ལ་བོད་ཁམས་རྦད་དེ་སིལ་བུར་འཐོར། ད་ད་ལྟ་ང་ཚོ་གི་གནས་སྟངས་འདི་འདྲའི་ཅིག་ལ་ཡོང་དགོས་ཡ་དེ་ཡང་ད་འདི་བ་ནས་འགོ་བཙུགས་ཡོད་རེད་བ་ཀོ། འདི་བ་ནས་བཟུང་ནས་ད་བོད་ཁམས་གཅིག་གྱུར་བྱེད་མ་ཐུབ་རེད་བ། ས་སྐྱ་གི་ཁ་ཐུག་ལ་ཡ། དེ་གི་ག་རེ། ཁྲི་སྐོར་13་དེ་དབང་སྒྱུར་བྱེད་ཡ་མ་གཏོགས་ཡོད་མ་རེད་བ། དེ་རྗེས་ལ་དགའ་ལྡན་ཕོ་བྲང་གི་ཁ་ཐུག་ལ་ཨ་ནི་དེ་སུ་བྱས་པ་ཡིན་ན་ཡང་ད་གང་ལྟར་ཅིག་ཕྱི་ལོགས་གི་ཡང་ད་སོག་པོ་དང་དེ་འདྲའི་མན་ཇུ་གི་རྒྱབ་སྐྱོར་ཡོང་བ་ལ་སོགས་པ་དེ་འདྲ་བྱས་ནས་གང་ལྟར་ད་རྒྱལ་པོ་གླང་དར་མ་གི་གྲོངས་ཚར་ནས་ཨ་ནི་བོད་སིལ་བུ་ཐོར་བ་དེ་ནས་བཟུང་ནས་ང་ཚོ་ངོ་མ་གི་བཙན་པོ་རྒྱལ་རབས་ཀྱི་ས་ཁོངས་ཟེར་ན་ཡང་མི་འདུག་གང་ལྟར་བོད་ཀྱི་ཅིག་ས་ཆ་དེ་ཆ་ཚང་དེ་ཡང་བསྐྱར་ད་དབང་སྒྱུར་བྱེད་ཐུབ་མཁན་གྱི་རྒྱལ་པོ་ཅིག་བྱུང་ཡོད་མ་རེད་བ། དེ་བྱེད་དུས་ད་ང་ཚོའི་ཆབ་སྲིད་དང་ག་རེ་གི་སྒང་ནས་བལྟས་པ་ཡིན་ན་ད་ལྷ་ལུང་དཔལ་རྡོར་གྱི་ལོ་རྒྱུས་དེ་ད་རྦད་དེ། གླང་དར་མ་ལས་ཧ་ཅང་གི་ཚབས་ཆེ་བ་མིན་ན་ཆུང་བ་རྩ་བ་ཉིད་ནས་ཡོད་མ་རེད་བ། ཡིན་པ་ཡིན་ན་ད་ལྷ་ལུང་དཔལ་རྡོར་དེ་ཡང་ཁོ་ཆོས་ལུགས་ཀྱི་ཕྱོགས་ལ་བསྡད་ཡོད་པ་སོང་ཙང་བོད་ཀྱི་ཆོས་འབྱུང་དེ་ཚོ་གི་ནང་ལ་བྲིས་འགྲོ་དུས་ཨ་ནི་རྒྱལ་པོ་གླང་དར་མ་དེ་ཧ་ཅང་གི་སྡུག་ཅག་ཡིན་པ། ལྷ་ལུང་དཔལ་རྡོར་དེ་ཞེ་བོ་ཡིན་པ། དེ་འདྲ་བྲིས་ཡོད་རེད་བ། ད་དེ་ཚོ་སྤྱིར་བཏང་གི་ད་རྩོད་པ་ལབ་ན་མི་འདུག་གང་ལྟར་ང་ཚོ་ག་རེ་ཟེར་དགོས་རེད། མུ་མཐུད་ནས་ཞིབ་འཇུག་གསལ་བོ་བྱེད་དགོས་ཡ། ད་ད་ལྟ་ང་ཚོ་ཡིག་ཆ་དེ་འདྲའི་གསར་བ་དེ་འདྲའི་མང་པོ་ཡོང་གི་འདུག་བ། དེ་ཚོ་ལ་བརྟེན་ནས་ཡང་མུ་མཐུད་ནས་ད་ལྟ་ཞིབ་འཇུག་བྱེད་དགོས་ཡ་བྱས། འོ་དེ་འདྲ་བྱས་ནས་ད་གང་ལྟར་བཙན་པོ་རྒྱལ་རབས་ལབ་ན་ཡང་མི་འདུག་ད་ངས་འདིའི་ནང་ལ་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཟུང་ནས། རྒྱལ་པོ་ད་ལྟ་འདི་གི་མཐའ་མ། རྒྱལ་པོ་འུ་དུམ་བཙན་པོ་ཡང་ན་གླང་དར་མ་བར་དུ་ཨ་ནི་རྒྱལ་ཐོག་འདི་གཅིག་གི་ག་རེ། 12-13་གཅིག་ངོ་སྤྲོད་བྱས་ཡོད། ད་འདིའི་ནང་ལ་ང་ཚོ་འདུག་སེ་བལྟས་པ་ཡིན་ན་ཁ་ཤས་ཅིག་བོན་པོ་གི་ཆོས་ལུགས་ལ་ཡང་བོན་པོ་གི་ཡིག་ཚང་ནང་ལ་གསལ་བོ་ཡོད་པ་དང་ཆོས་ལུགས་ལ་གལ་ཆེན་པོ་ཡིན་པ་དེ་འདྲ་རེད། ཁ་ཤས་ཅིག་ཆབ་སྲིད་རྐྱང་པ་གི་སྒང་ནས་གལ་ཆེན་པོ་དེ་འདྲ་རེད། ཁ་ཤས་ཅིག་ཡང་འདི་གི་ག་རེ་ཟེར་དགོས་རེད། རྒྱ་གར་གི་སངས་རྒྱས་ཆོས་ལུགས་དང་འབྲེལ་བ་ཡོད་པ་དང་དེ་འདྲའི་གལ་ཆེན་པོ། ད་དེ་ཚོ་གསུམ་གི་སྒང་ནས་བསྡོམས་ནས་བལྟས་པ་ཡིན་ན་ང་ཚོ་རྒྱལ་ཐོག་12-13་འདི་ཚོ་ལྟེ་བ་ལ་བཟུང་ནས་བཙན་པོ་རྒྱལ་རབས་ཟེར་ཡ་ཅིག་ང་ཚོ་གི་ཞིབ་འཇུག་བྱེད་དགོས་ན་འདྲ། ཨ་ནི་ཅིག་མ་འགྲེལ་བཤད་རྒྱབ་དགོས་ན་འདྲ། དེ་བྱས་པ་ཡིན་ན་ཨ་ནི་གང་ལ་གང་འཚམ་གི་ད་གསལ་བོ་ཆགས་ཡ་གི་ད་ང་རང་གི་ཅིག་མཐོང་ཡ་འདྲ་བོ་ཟེར་དགོས་རེད། འོ་ད་འདི་ཚོ། འདུག་སེ་མ་ཅིག་བཤད་པ་ཡིན་ན་རྒྱལ་རབས་12་དེ་བཤད་པ་ཡིན་ན་ད་གསལ་བོ་གང་ལ་གང་འཚམ་ཅིག་ཆགས་ས་རེད་བསམ་བསམ་བྱུང་། ད་འདིའི་སྒང་གི་དེ་ཚོ་ང་ཚོ་འགྲེལ་བཤད་འདྲ་བོ་རྒྱབ་པ་ཡིན་ན་ད་རྒྱལ་པོ་རེ་རེ་རྦད་དེ་འགྲེལ་བཤད་རྒྱབ་པ་ཡིན་ན་ཞེ་བོ་ཞིབ་ཚགས་པོ་རྒྱབ་ཡོད་རེད་བ། འོ་དེ་འདྲ་བྱས་ནས་འདིའི་སྒང་དེ་ད་རྒྱལ་ཐོག་42་ཡོད་པ་གི་ནང་ལོགས་ནས་ད་རྒྱལ་པོ་གལ་ཆེ་བ་ལབ་ན་མི་འདུག་གང་ལྟར་མཛད་རྗེས་ག་རེ་གི་སྒང་ནས་བལྟས་པ་ཡིན་ན་ཆབ་སྲིད་དང་ཆོས་ལུགས། རྒྱ་གར་སངས་རྒྱས་ཆོས་ལུགས་ཡིན་ན་འདྲ། བོན་གྱི་ཆོས་ལུགས་ཡིན་ན་འདྲ། དེ་འདྲའི་སྒང་ནས་བལྟས་པ་ཡིན་ན་མཛད་རྗེས་གང་ལ་གང་འཚམ་བླང་རྒྱུ་ཡོད་པ། ཧ་ཅང་གི་བཙན་པོ་རྒྱལ་རབས་ལ་ཡང་གལ་ཆེན་པོ་ཡིན་མཁན་གྱི་རྒྱལ་ཐོག་12་གཅིག་བྱས། དེ་བྱས། ད་དེའི་བར་དུ་ང་ཚོ་རྒྱལ་པོ་རེ་རེ་གི་མཛད་རྗེས་འདྲ་བོ་ཟེར་ན་མི་འདུག་གང་ལྟར་དེ་ངོ་སྤྲོད་བྱས། ད་དེའི་འོག་ལ་ངས་ད་ལྟ་དེ་གཅིག་བཤད་ཡ་ཡིན། ཚན་པ་བཞི་གཅིག་ད་དེ་ང་དེ་བཤད་ག་རེ། མང་པོ་དེ་འདྲ་བཤད་ཡ་མེད། དུས་ཚོད་ཀྱི་ཆ་ནས་བཙན་པོ་རྒྱལ་རབས་ཟེར་དེ་ག་འདྲས་ཅིག་འདུག་དམག་དོན་སྟོབས་ཤུགས་ཀྱི་ཆ་ནས་ག་འདྲས་ཅིག་འདུག་ཨ་ནི་ཆབ་སྲིད་མངའ་ཁོངས་ཀྱི་ཆ་ནས། དེ་ནས་ཆོས་ལུགས་རིག་གནས་ཀྱི་ཆ་ལ་ནས་འདི་འདྲའི་བཞི་གཅིག་མར་འགྲེལ་བཤད་བརྒྱབ་ན། ད་གིན་སྒང་ནས་ད་ང་ཚོ་རྒྱལ་པོ་རེ་རེ་གི་མཛད་རྗེས་མང་པོ་ཅིག་བཤད་པ་རེད། དེ་ཚོ་སྡོམ་འདྲ་བོ་བརྒྱབ་པ་ཡིན་ན། དུས་ཚོད་ཀྱི་ཆ་ནས་ད་གིན་དང་པོ་བཤད་དེ་རེད། རིགས་གཉིས་ཡོད་པ་བྱས། ད་ལྟ་ཤོག་ཁག་གཉིས་ཡོད་པ་བྱས། གཅིག་གྱུར་བྱུང་ཐུབ་ཀྱི་མེད་པ་བྱས། འདོད་སྟངས་གཉིས་རེད། དང་པོ་དེ་གཉའ་ཁྲི་བཙན་པོ་ནས་རྒྱལ་པོ་གླང་དར་མ་བར་དུ། སྤྱི་ལོ་སྔོན་གྱི་ད་དུས་ཚིགས་ཀྱི་དབང་དུ་བྱས་པ་ཡིན་ན་སྤྱི་ལོ་སྔོན་གྱི་817་ནས་842་བར་དུ་བྱས། ད་ནི་གཉིས་པ་དེ་གི་གནམ་རི་སྲོང་བཙན་ནས་གླང་དར་མ་བར་དུ། ད་དེ་སྤྱི་ལོ་600་ཙམ་ནས་ནི་842་བར་དུ། འདི་བྱས་ནས་ནི་དུས་ཚོད་ཀྱི་ཆ་ནས་བཞག་པ་ཡིན་ན་བཙན་པོའི་རྒྱལ་རབས་ཟེར་བ་དེ་ལ་འདོད་སྟངས་མ་འདྲ་བ་གཉིས་རེད། ད་ང་འདྲ་བོ་ཡིན་ན་ང་རང་གི་འདོད་སྟངས་དེ་གཉིས་པ་དེ་ཡིན། རྒྱལ་པོ་གནམ་རི་སྲོང་བཙན་ནས་ད་གིན་སྒང་ནས་བཤད་པ་ནང་བཞིན། གཞི་ནས་ད་བཙན་པོ་རྒྱལ་རབས་ཟེར་དེ། ཡར་ཀླུང་གི་རྒྱལ་རྒྱུད་ནས་ཕར་ཁྲིད་ནས། སོ་སོ་གི་ས་ཆ་གཅིག་གི་སྒང་ལ་ཡོད་པ་གི་རིགས་རྒྱུད་ཚོ་བ་ཚང་མ་ཕྱོགས་གཅིག་ལ་བསྡུ་ཐུབ་མཁན་གྱི་རྒྱལ་པོ་དེ་རྒྱལ་པོ་སྲོང་བཙན་སྒམ་པོ་རེད། ཨ་ནི་ཁོ་གིས་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་རིགས་རྒྱུད་ཚོ་བ་དེ་ཚོ་གཅིག་གྱུར་བྱེད་ཡག་གི་འགོ་དེ་རྒྱལ་པོ་གནམ་རི་སྲོང་བཙན་ནས་བླངས། ཁོ་གི་ཡབ་གནམ་རི་སྲོང་བཙན་ནས་བླངས་ཡོད་པ་སོང་ཙང་གནམ་རི་སྲོང་བཙན་འདི་ད་དུས་ཚོད་ཧ་ཅང་གི་གནད་འགག་ཅིག་ལ་འཁེལ་བསྡད་ཡོད་པ་སོང་ཙང་། ད་ང་རང་འདྲ་བོ་ཡིན་ན། བཙན་པོ་རྒྱལ་རབས་ཟེར་དུས་ཁོ་ག་རེ་ཟེར་དགོས་རེད། འདི་གི་གནམ་རི་སྲོང་བཙན་ནས་བཞག་ན་ཏག་ཏག་རེད་བསམ་ནས་ནི་རྒྱལ་པོ་གླང་དར་མ་བར་དུ་གི་དུས་ཚོད་ཀྱི་ཆ་ནས་འདི་ཡིན། དེ་ནས་དམག་དོན་སྟོབས་ཤུགས་ཀྱི་ཆ་ནས་འདི་ང་ཚོ་ཚན་པ་གཉིས་བྱས་ནས་བལྟས་ན་འགྲིག་གི་འདུག་དམག་དོན་སྟོབས་ཤུགས་དེ་ཡང་། དང་པོ་དེ་ཡར་ཀླུང་ཚོ་བ་གི་དམག་དོན་སྟོབས་ཤུགས་གཅིག་བྱས། གཉིས་པ་དེ་བོད་བཙན་པོའི་དམག་དོན་སྟོབས་ཤུགས་ལབ་ནས། ད་ཡར་ཀླུང་ཚོ་བ་གི་ཁ་ཐུག་ལ་སོ་སོ་གི་ཚོ་བ་གཅིག་པོ་རང་སྐྱོང་བྱེད་ཡ་མ་གཏོགས་ཚོ་བ་གཞན་པ་དང་བོད་ཀྱི་རིགས་རྒྱུད་གཞན་པ་ཚང་མ་དབང་སྒྱུར་བྱེད་ཡ་དང་དེ་ཚོ་ལ་དབང་ལུང་སྒྱུར་ཐུབ་ཡ་དང་། འོ་དེ་འདྲའི་གི་སྟོབས་ཤུགས་དེ་མེད་པ་བྱས། ཨ་ནི་ད་བོད་བཙན་པོ་གི་དམག་དོན་སྟོབས་ཤུགས་ཟེར་དུས་ད་ལྟ་གནམ་རི་སྲོང་བཙན་ནས་བཟུང་ནས། ཨ་ནི་སྲོང་བཙན་སྒམ་པོ་ནས་བཟུང་ནས་ད་ང་ཚོ་བོད་ཀྱི་སོ་སོ་གི་རིགས་རྒྱུད་ཞང་ཞུང་དང་ཨ་ཞང་གྲུ་གུ་ལ་སོགས་པ་སོ་སོ་གི་རིགས་རྒྱུད་གཅིག་པ་ཚང་མ་དབང་སྒྱུར་བྱེད་ཐུབ་པའི་སྒང་ལ། ཨ་ནི་དེ་ནས་ཕར་བརྒལ་ནས་ཤར་ཕྱོགས་ནས་རྒྱ་ནག་ཐང་གི་རྒྱལ་ས་བར་དུ་ཕར་འགྲོ་ཐུབ་ཡ་གི་སྟོབས་ཤུགས་ཅིག་ཡོད་ར་བཙན་པོ་རྒྱལ་རབས་ལ། འོ་དེ་ཚོ་གི་ཨ་ནི་ནུབ་ཕྱོགས་ནས་སྟག་གཟིག་དེ་ནས་ད་རྒྱ་གར་གི་ཨ་ནི་ཆུ་བོ་གངྒཱ་བར་དུ། ཨ་ནི་ཕར་ལི་ཡུལ་ཆ་ཚང་བོད་གི་དབང་སྒྱུར་ལ་བཅུག་ཐུབ་ཡག་དེ་བཙན་པོའི་གི་དམག་དོན་གི་སྟོབས་ཤུགས་ལབ་ནས། དམག་དོན་སྟོབས་ཤུགས་ཀྱི་སྒང་ནས་བལྟས་པ་ཡིན་ན་ཡང་དང་པོ་སྟོབས་ཆུང་བ་ནས་ད་ཕྱིས་སུ་རྦད་དེ་ཧ་ཅང་གི་སྟོབས་ཆེན་པོ་ཆགས་ནས། ཨ་ནི་ད་ལྟ་ཨེ་ཤི་ཡ་གི་རྦད་དེ་ལོ་རྒྱུས་ཀྱི་ནང་ལ། དུས་རབས་བདུན་པ་བརྒྱད་པ་གི་ནང་ལ་ད་བོད་བཙན་པོའི་རྒྱལ་རབས་ཟེར་དུས་ཧ་ཅང་གི་སྐད་གྲགས་ཡོད་མཁན་དེ་ང་ཚོ་རྒྱ་ནག་གི་ཐང་ཡིག་རང་གི་ནང་ལ་བལྟས་ན་ཧ་གོ་འདུག་བ། འོ་དེ་འདྲའི་གི་ཅིག་དམག་དོན་གི་སྟོབས་ཤུགས་དེ་འདྲའི་ཆེན་པོ་ཅིག་ཆགས་ཐུབ་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་ཅིག་བྱས། དེ་ནས་ཆབ་སྲིད་མངའ་ཁོངས་ཀྱི་ཆ་ནས་བལྟས་པ་ཡིན་ན། ཁོ། འདིའི་གི་ག་རེ་ཟེར་དགོས་རེད། ཚན་པ་གསུམ་འདྲ་བོ་ཅིག་བལྟས་པ་ཡིན་ན། ང་ཚོ་བཙན་པོ་རྒྱལ་རབས་དེ་གྲུབ་སྟངས་ཟེར་དགོས་རེད། ཆགས་སྟངས་ཟེར་དགོས་རེད། དེ་ཡག་པོ་ཅིག་ཧ་གོ་ཐུབ་ས་རེད་བ། དང་པོ་ཡར་ཀླུང་གི་དུས་སྐབས་གཅིག་བྱས། ཡར་ཀླུང་རང་ན་རྒྱལ་པོ་གཉའ་ཁྲི་བཙན་པོ་ནས་སྟག་རི་གཉན་གཟིགས་བར་དུ། གཉིས་པ་དེ་ལ་བོད་རུ་བཞི་གི་དུས་སྐབས། ད་ཡར་ཀླུང་ནས་ཕར་ཚུར་བརྒལ་ནས་ཨ་ནི་ལྷ་ས་གི་ཕྱོགས་དང་དེ་ནས་ཡར་གཙང་གི་ནང་ལ་དུས་སུ་འགྲོ་བསྡད་ཡོད་པ་གི་དུས་སྐབས་གཅིག་བྱས། མཐའ་མ་དེ་གསུམ་པ་དེ་བོད་ཡུལ་ལས་བརྒལ་བའི་དུས་སྐབས་གཅིག་ཨ་ནི་བོད་ཡུལ་བརྒལ་བ་ཟེར་དུས་ད་རྦད་དེ་བོད་ཀྱི་ད་ལྟ་གི་ང་ཚོ་ས་ཁུལ་དེ་ཆ་ཚང་ད་དབང་སྒྱུར་བྱས་པ་ཡིན་པ་བྱས། ཞང་ཞུང་དང་གྲུ་གུ་ལ་སོགས་པ་དེའི་ཕར་ཕྱོགས་ལ་ད་ད་གིན་གོང་ནས་བཤད་པ་ནང་བཞིན་ཡང་དམག་དོན་སྟོབས་ཤུགས་དང་ཆབ་སྲིད་མངའ་ཁོངས་དེ་གཉིས་མཉམ་དུ་མཉམ་དུ་འགྲོ་གི་རེད་པ། འོ་དེ་ཡང་ཚན་པ་གསུམ་འདྲ་བོ་ཅིག་བྱས་ནས་ང་ཚོ་ངོས་འཛིན་བྱས་ན་འགྲིག་གི་འདུག་བསམ་བསམ་ཅིག་འདུག་དེ་རྗེས་ལ་ཆོས་ལུགས་དང་རིག་གནས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་། ད་འདི་མང་ཆེ་ཤོས་བཙན་པོ་རྒྱལ་རབས་སྲིད་གཞུང་རང་གི་ངོས་ཐད་ནས་བཤད་དགོས་འདུག་མ་གཏོགས། ཡང་ས་ཁུལ་ས་ཁུལ་གྱི་དབང་དུ་བྱས་པ་ཡིན་ན་ད་ཆོས་ལུགས་དེ་ཡང་སོ་སོ་གི་ཉམས་བཅོས་བྱེད་ཡ་དང་ཉམས་བཅོས་མ་བྱེད་ཡ་དེ་འདྲ་མང་པོ་ཡོང་གི་འདུག་བ། འདིའི་ནང་ལ་ཡང་ང་ཚོ་ཚན་པ་གཉིས་གསུམ་ཅིག་དེ་བྱས་ན་འགྲིག་གི་འདུག་དང་པོ་དེ་ད་གདོད་མ་ནས་བཟུང་ནས་བོན་པོ་གི་ཆོས་ལུགས་ཁོ་ན་སྤྱོད་པའི་དུས་སྐབས་ཅིག་ཡོད་རེད་བ། ཨ་ནི་རྒྱལ་པོ་གཉའ་ཁྲི་བཙན་པོ་དང་དེ་ནས་མ་རྒྱལ་པོ་འདིའི་བར་དུ་ག་རེ། སྲོང་བཙན་སྒམ་པོའི་བར་དུ་བོད་ཀྱི་ཆོས་ལུགས་དེ་གཅིག་གྱུར་རེད། བོན་གྱི་ཆོས་ལུགས་ཁོ་ན་མ་གཏོགས་བོད་ལ་ནི་ཆོས་ལུགས་གཞན་པ་གི་སྒྲ་ཙམ་ཡང་མི་གྲགས་ལབ་ནས་དེ་འདྲ་བཤད་གི་འདུག་འོ་དེ་དུས་སྐབས། འོ་རྣམ་པ་ལྷན་རྒྱས་དགོངས་འགལ་མེད་པ་གྱིས། ཁ་པར་གཅིག་ཡོང་ནས་དེ་ནས་འདིའི་བར་ལོག་དེ་ནས་མཚམས་ཆད་འགྲོ་སོང་། ད་ངས་ཡང་བསྐྱར་མུ་མཐུད་ནས་མར་བཤད་གི་ཡོད། འོ་ཡ། ད་གིན་གོང་ནས་བཤད་པ་ནང་བཞིན། དང་པོ་དེ་བོན་པོ་ཆོས་ལུགས་ཁོ་ན་སྤྱོད་པའི་དུས་སྐབས་གཅིག་བྱས། རྒྱལ་པོ་གཉའ་ཁྲི་བཙན་པོ་ནས་སྲོང་བཙན་སྒམ་པོ་བར་དུ། ད་དེའི་རྗེས་ལ་གཉིས་པ་དེ་བོན་དང་རྒྱ་གར་གྱི་སངས་རྒྱས་ཆོས་ལུགས་གཉིས་མཉམ་སྤྱོད་ཀྱི་དུས་སྐབས། ད་དེ་མཉམ་སྤྱོད་ཀྱི་དུས་སྐབས་ཟེར་དུས་བོད་སྤྱི་ཡོངས་ཀྱིས་སྤྱོད་ཀྱི་ཡོད་པའི་སྐད་ཆ་དེ་རེད་མ་རེད། ད་ང་ཚོ་སངས་རྒྱས་ཆོས་ལུགས་དེ་དང་པོ་ཕོ་བྲང་ནང་གི་ཆོས་ལུགས་ཟེར་གི་འདུག་བ། དབྱིན་ཇི་དེ་ཚོ་གི་ཚིག་གཅིག་བེད་སྤྱོད་བཏང་གི་འདུག་བ། དེ་དངོས་གནས་ལན་པོ་འདྲ་བོ་ཅིག་འདུག་དང་པོ་རྒྱལ་པོ་དང་ཨ་ནི་ཁོ་གི་ནང་འཁོར་དེ་ཚོ་གིས་ངོས་འཛིན་བྱེད་ཡ་མ་གཏོགས་བོད་སྤྱི་ཡོངས་ལ་མར་ཁྱབ་ཐུབ་ཀྱི་ཡོད་མ་རེད་བ། དེ་ནས་ད་ཕྱིས་སུ་ཕྱིས་སུ་ག་ལེ་ག་ལེ་ཕར་འགྲོ་དུས་ད་རྒྱལ་པོ་དང་དེ་ནས་རྒྱལ་པོ་གི་ནང་ལོགས་ནས་ག་ལེ་ག་ལེ་བློན་པོ་ཆེ་ཡ་དང་ད་ཁྱིམ་རྒྱུད་ཆེ་ཡ་དེ་ཚོ་གིས་སངས་རྒྱས་ཆོས་ལུགས་ལ་རྒྱབ་སྐྱོར་བྱེད་ཡིན་པ་སོང་ཙང་མི་མང་གི་ནང་ང་རིམ་བཞིན་ད་སངས་རྒྱས་ཆོས་ལུགས་ཀྱི་ནུས་པ་དེ་ཆེ་རུ་ཆེ་རུ་འགྲོ་ཡོད་པ་གི་དུས་སྐབས་ཅིག་རེད་བ། དེ་འདྲ་བྱས་དུས་སྒང་ལ་ང་ཚོ་གི་ཡང་ཚན་པ་གཉིས་པ་དེ་ཨ་ནི་བོན་པོ་ཆོས་ལུགས་ལ་ཡང་སྲིད་གཞུང་གིས་ད་ཡ་བྱེད་ཀྱི་ཡོད་པ་བྱས། རྒྱ་གར་གྱི་སངས་རྒྱས་ཆོས་ལུགས་དེ་ངོས་ལེན་བྱེད་ཀྱི་ཡོད་པ་བྱས། དེ་འདྲའི་གི་དུས་སྐབས་ཅིག་རེད་བ། དེ་ད་སྲོང་བཙན་སྒམ་པོ་ནས་ཁྲི་སྲོང་ལྡེ་བཙན་བར་དུ་བཞག་པ་ཡིན་ན་འགྲིག་པ་འདྲ་བོ་ཅིག་རེད་བ། ཨ་ནི་དེ་ནས་ད་ལྟ་གི་འདི་གི་ག་རེ་གསུམ་པ་དེ་ད་རྒྱ་གར་གྱི་སངས་རྒྱས་ཆོས་ལུགས་ཁོ་ན་སྤྱོད་པའི་དུས་སྐབས། ད་དེ་ཡི་ཁྲི་སྲོང་ལྡེ་བཙན་ནས་ད་རྒྱལ་པོ་གླང་དར་མ། ད་དེའི་ཁ་ཐུག་ལ་ཁོ་ན་སྤྱོད་པ་ཟེར་དེ་ད་ད་གིན་གོང་ནས་བཤད་དེ་རེད། ངས་སྲིད་གཞུང་བཙན་པོའི་སྲིད་གཞུང་རང་གི་ངོས་ཐད་ནས་བཤད་གི་ཡོད་མ་གཏོགས་ཁྱིམ་རྒྱུད་ཆེ་ཁག་དང་དེ་ནས་ད་ལྟ་ཡང་ཅིག་ས་ཁུལ་ས་ཁུལ་ལ་ཡང་དུས་སྐབས་དེ་ལ་རྒྱ་གར་གྱི་སངས་རྒྱས་ཆོས་ལུགས་ཁོ་ན་སྤྱོད་པའི་དུས་སྐབས་རྩ་བ་ཉིད་ནས་མ་རེད། བོད་ཀྱི་ས་ཆ་ལ། ཨ་ནི་ཡིན་པ་ཡིན་ན་ད་འདིའི་གི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་ཁ་ཐུག་ལ་ཨ་ནི་བོད་ལ་ཡོད་པའི་རྒྱ་ནག་གི་ཧྭ་ཤང་གི་ལྟ་བ། དེའི་རྗེས་ལ་ཨ་ནི་བོན་པོ་གི་ཆོས་ལུགས་ཀྱི་ལྟ་བ་ཅིག་ཡོད་རེད་བ། དེ་གཉིས་ཆ་ཨ་ནི་རྩོད་པ་བརྒྱབ་ནས། ཨ་ནི་ཁོ་ཧྭ་ཤང་གི་ལྟ་བ་དེ་ཡང་མེད་པ་བཟོ་ཡ། བོད་ནས་མཐར་སྐྲོད་བཏང་ཡ། ཨ་ནི་དེའི་རྗེས་ལ་བོན་པོ་ཡང་ཨ་ནི་ཆོས་ལུགས་དེ་ཡང་བྱེད་མི་ཆོག་ཡ་གི་དེ་འདྲའི་བྱས། དེ་ལ་ད་བསམ་ཡས་གཙུག་ལག་ཁང་གི་རྡོ་རིང་གི་སྒང་ལ་བྲིས་བཞག་ཡ་དང་ད་དེ་འདྲའི་གི་རྡོ་རིང་དང་དེ་འདྲའི་ལ་བལྟས་པ་ཡིན་ན་ཨ་ནི་དུས་སྐབས་དེའི་གི་གནས་སྟངས་དེ་ང་ཚོ་ཅིག་ཆོས་ལུགས་འདི་གི་རྒྱ་གར་གྱི་སངས་རྒྱས་ཆོས་ལུགས་གཅིག་པོ་མ་གཏོགས་གཞུང་འབྲེལ་གྱི་ཆོས་ལུགས་གཞན་པ་ཚང་མ་བཀག་གི་ཡོད་གི་ལོ་རྒྱུས་དེ་གསལ་བོ་ཡོང་གི་འདུག་བ། འོ་དེ་བྱས་དུས་འདི་འདྲ་བྱས་ནས་ད་ཆོས་ལུགས་དང་རིག་གནས་ཀྱི་ངོས་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ང་ཚོས་འདི་འདྲའི་ཅིག་བོན་པོ་གི་ཆོས་ལུགས་ཨ་ནི་མར་ཉམས་དམས་འགྲོ་སྟངས་དང་རྒྱ་གར་གྱི་སངས་རྒྱས་ཆོས་ལུགས་བོད་ལ་ཡ་ད་ཅིག་ཡལ་ག་དང་ལོ་འདབ་རྒྱས་ནས་ཟེར་དགོས་རེད། རྩ་བ་ཚུགས་ནས་ཡོང་ཡ་གི་དུས་སྐབས་ཅིག་མཐོང་ཐུབ་ཀྱི་འདུག་བ། འདི་ཚོ་ར་ང་ཚོ་རགས་རིམ་ཅིག་ཧ་གོ་སོང་ན་དེ་ནས་བཙན་པོ་རྒྱལ་རབས་ཟེར་ཡ་དེ་ཅིག་ག་རེ་ཟེར་དགོས་རེད། རིག་གནས་དང་ཆབ་སྲིད་དང་ཕྱོགས་ཡོངས་ནས་ངོས་འཛིན་བྱེད་ཡ་ལ་དེ་སུ་ཅིག་སྟབས་བདེ་བོ་འདྲ་བོ་དང་ཕུན་སུམ་ཚོགས་པ་འདྲ་བོ་ཅིག་ཡོང་གི་འདུག་བ། གོ་བ་དེ་ཏག་ཏག་ཅིག་ཡོང་ཐུབ་ཀྱི་འདུག་བ། འོ་དེ་འདྲ་བྱས་ནས་ད་འདིའི་གི་ཚན་པ་འདིའི་ནང་ལ་ཨ་ནི་བཙན་པོ་རྒྱལ་རབས་ཟེར་ཡ་དེ་དུས་ཚོད་ཀྱི་ཆ་ནས་བྱས། དམག་དོན་སྟོབས་ཤུགས་ཀྱི་ཆ་ནས་བྱས། ཆབ་སྲིད་མངའ་ཁོངས་ཀྱི་ཆ་ནས་བྱས། ཨ་ནི་ཆོས་ལུགས་རིག་གནས་ཀྱི་ཆ། འོ་འདི་འདྲའི་ཚན་པ་བཞི་ཅིག་བྱས། ད་དེའི་རྗེས་ལ་ཚན་པ་མཐའ་མ་དེ། ཚན་པ་ལབ་ན་གང་ལྟར་མཐའ་མ་དེ། ད་ང་ཚོ་བཙན་པོ་རྒྱལ་རབས་ལོ་རྒྱུས་འབྲི་ཐབས་ལབ་ན་ཡང་མི་འདུག་གང་ལྟར་ད་ལོ་རྒྱུས་ང་ཚོ་ཞིབ་འཇུག་པ་དང་ད་བོད་ཀྱི་རྩོམ་པ་པོ་དེ་ཚོ་གི་ཁ་གཏད་བཅག་དགོས་ས་ཟེར་དགོས་རེད། ད་ང་རང་འདྲ་བོ་ཡིན་ན་ངེས་པར་དུ་གཟབ་གཟབ་བྱེད་དགོས་ས་དང་ངེས་པར་དུ་ལམ་ཁ་དེ་ལ་བསྐྱོད་དགོས་རེད་ཟེར་ཡ་གི་དེ་འདྲའི་གི་བསམ་ཚུལ་འདྲ་བོ་གཅིག་གཉིས་ཅིག་ཡོད། ད་དེ་ལ་ཞོར་ལ་བཤད་བཞག་ན་ང་ཚོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཕན་ཐོགས་ཡ་གི་གཅིག་བྱས་ན་ཕན་ཐོགས་ཡ་གི་དེ་ཡོང་ས་རེད་བསམ་བསམ་ཅིག་འདུག་དང་པོ་དེ་ད་བཙན་པོ་རྒྱལ་རབས་འབྲི་ཐབས་དེ་ཡིན། ད་ད་ལྟ་ང་ཚོ་སྤྱིར་བཏང་ད་རྒྱལ་རབས་ལོ་རྒྱུས་ཀྱི་དེབ་ད་མང་པོ་ཡོད་རེད་བ། ཁ་སང་ང་ཚོ་བཤད་པ་ནང་བཞིན་རེད། ཡིན་པ་ཡིན་ན་དངོས་གནས་བོད་ཀྱི་བཙན་པོ་རྒྱལ་རབས་དེ་ཅིག་ག་རེ་ཟེར་དགོས་རེད། སྒྲོམ་གཞི་རྒྱག་སྟངས་ཡིན་ན་ཡང་འདྲ། ཧ་ཅང་གི་གལ་ཆེན་པོ་ཅིག་གི་ནང་ལ་ཅིག་ག་རེ་ཟེར་དགོས་རེད། ཁོ་ལོ་རྒྱུས་འབྲི་བའི་སྐབས་དེ་ལ་རྩོམ་པ་པོ་སོ་སོ་གིས་ད་སེམས་ནང་གི་ལོ་རྒྱུས་འབྲི་སྟངས་ཀྱི་སྒྲོམ་གཞི་ལབ་ན་མི་འདུག་གང་ལྟར་བོད་ཀྱི་ལོ་རྒྱུས་རང་ལ་ཅིག་ལན་པོ་ཡོད་རྒྱུ། བོད་ཀྱི་ལོ་རྒྱུས་རང་གི་ཡིག་ཆ་དང་མཚུངས་ཡག་གི་སྒྲོམ་གཞི་བླངས་སྟངས་ཅིག་ཡོད་རེད་བ། འོ་དེ་ལ་ང་ཚོ་གི་ཧ་ཅང་གི་གཟབ་གཟབ་བྱེད་དགོས་འདུག་བསམ་གི་འདུག་དེ་ད་ང་འདྲ་བོ་ཡིན་ན་འདི་འདྲའི་བལྟས་འགྲོ་དུས་སྒང་ལ་སྤྱིར་བཏང་ད་ལོ་རྒྱུས་ཀྱི་དེབ་མང་པོ་རེད། དེའི་ནང་ནས་སྒྲོམ་གཞི་བླངས་སྟངས་དེ་ད་རྒྱལ་རབས་དེབ་ཐེར་དཀར་པོ་ནང་བཞིན་གྱི་སྒྲོམ་གཞི་ཅིག་བླངས་ཐུབ་པ་ཡིན་ན། ད་ང་ཚོ་བོད་བཙན་པོའི་རྒྱལ་རབས་ཅིག་བྲིས་པ་ཡིན་ན་ཧ་ཅང་གི་ས་ཁྱོན་ཆེན་པོ་ཡོང་ཡ། ལོ་རྒྱུས་དངོས་དང་མཐུན་པ། ལོ་རྒྱུས་དངོས་གནས་ཡག་པོ་ཅིག་ཆགས་ས་རེད་བསམ་བསམ་དེ་འདྲ་ཅིག་འདུག་ད་ལྟ་ང་ཚོ་གི་ལོ་རྒྱུས་དེབ་ཐེར་མང་པོ་ཅིག་ད་དེ་ང་རང་གི་བསམ་ཚུལ་རང་ཡིན། ད་ཡང་གཅིག་བྱས་ན་འགྲིག་གི་ཡོད་མེད་མི་ཤེས། ཨ་ནི་གལ་སྲིད་ཡང་འགྲིག་མེད་པ་དང་དེ་འདྲ་ཡོང་ན་ཨ་ནི་དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། ད་ང་རང་གི་བསམ་ཚུལ་རང་ཡིན། མ་གཞི་ནས་འདིའི་འོག་ལ་ཚན་པ་གཅིག་གཉིས་ཅིག་ཡོད། ད་འདི་ཚོ་ང་རང་གི་བསམ་ཚུལ་རང་ཡིན། ད་ཅིག་ལྷག་བསམ་རྣམ་དག་གིས་སོ་སོ་མ་འོངས་པ་བོད་བཙན་པོའི་རྒྱལ་རབས་དེ་འབྲི་ཐབས་དང་ཨ་ནི་ག་འདྲས་བྱས་ནས་འབྲི་དགོས་རེད་ཟེར་ཡ་ཅིག་རེད་བ། འོ་དེ་ལ་ཡང་འདི་འདྲས་བྱས་པ་ཡིན་ན་ང་ཚོ་དེ་སུ་ཡར་རྒྱས་འགྲོ་ས་རེད། དེ་སུ་ཁ་ཚང་པོ་ཆགས་ས་རེད་ཟེར་ཡ་དེ་འདྲས་གི་སོ་སོ་ལ་བསམ་ཚུལ་ཅིག་བ་དེ་མ་བཤད་གི་ཡོད། ཨ་ནི་དེབ་ཐེར་དཀར་པོ་གི་ནང་ལ་ལོ་རྒྱུས་ཀྱི་སྒྲོམ་གཞི་བླངས་སྟངས་དེ་རྦད་དེ་ལོ་རྒྱུས་གཞན་པ་གང་དང་མ་འདྲ་བ་ཅིག་བ་རེད། ལོ་རྒྱུས་གཞན་པ་དེ་ཚོ་ད་ལོ་རྒྱུས་སྐད་གྲགས་ཆེན་པོ། གང་གི་ཆོས་འབྱུང་སྐད་གྲགས་ཆེན་པོ་ག་རེ་ཡིན་པ་ཡིན་ན། བོད་ཀྱི་ལོ་རྒྱུས་དེ་བོད་པ་རང་ཁོ་ན་གི་ངོས་གཅིག་པོ་ནས་མ་གཏོགས་བསམ་བློ་བཏང་མི་འདུག་ད་ཡིན་པ་ན་དེབ་ཐེར་དཀར་པོ་གི་ནང་ལ་བོད་ཀྱི་ལོ་རྒྱུས་དེ་ད་ཨེ་ཤི་ཡ་གི་ལོ་རྒྱུས་ཀྱི་ནང་ལ་བཞག་ནས་ལབ་ན་ཡང་མི་འདུག་གང་ལྟར་བོད་ཀྱི་ཁྱིམ་མཚེས་ཀྱི་ཨ་ནི་འདི་གི་སྟག་གཟིག་ཡིན་ན་ཡང་འདྲ། ནུབ་ཀྱི་ཤར་གྱི་རྒྱ་ནག་ཐང་རྒྱལ་རབས་ཡིན་ན་ཡང་འདྲ། དེ་ནས་ལི་དང་ཨ་ནི་རྒྱ་གར་ལ་སོགས་པ་གང་ཡིན་ན་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་དང་བསྡུར་ནས་བྲིས་ཡོད་རེད་བ། ད་དེ་ལོ་རྒྱུས་ཀྱི་ཧ་ཅང་གི་ག་རེ་ཟེར་དགོས་རེད། དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་ཀྱི་ལྟ་བ་ཐུན་མོང་མ་ཡིན་པ་དེ། དེབ་དཀར་གྱི་སྒྲོམ་གཞི་བླངས་སྟངས་དེའི་སྒང་ལ་ད་དངོས་གནས་དེབ་ཐེར་དཀར་པོ་གི་ཁྱད་ཆོས་ཟེར་ན་མི་འདུག་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་འབྲི་ཐབས་ཀྱི་ཁྱད་ཆོས་ཟེར་ན་མི་འདུག་དེ་གང་ལྟར་བོད་པ་རང་གི་ལོ་རྒྱུས་སོ་སོ་གི་ཡིག་ཚང་ཁོ་ན་ལ་བརྟེན་ཡ་དང་སོ་སོ་གི་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་རབས་གཅིག་པུ་བརྗོད་པ་མ་ཡིན་པ་བྱས་ཁྱིམ་མཚེས་ཀྱི་རྒྱལ་ཁབ་དེ་ཚོ་དང་བསྡུར་ནས་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ། རྒྱ་ནག་གི་གོང་མ་ཐང་ཐའེ་ཙུང་། དེ་ནས་ད་ལྟ་འདི་གི་ཨ་ནི་རྒྱ་གར་གི་ཡང་ད་ལྟ་གི་འདི་ག་རེ། གུཔྟ་གི་རྒྱལ་རྒྱུད་དེ་ཚོ་བསྡུར་ཡ། སྟག་གཟིག་གི་རྒྱལ་པོ། ཡང་རྒྱལ་པོ་གཅིག་གི་མཚན་མེད་ནས་འོ་ཁོ་ཚོ་དང་བསྡུར་ནས་ཨ་ནི་བཙན་པོ་རྒྱལ་རབས་དེ་ཡར་སྒྲོམ་གཞི་དེ་བླངས་ཡོང་དུས་སྒང་ལ་ཨ་ནི་གཞི་ནས་ད་ཁོ་གི་ཅིག་ལོ་རྒྱུས་ཀྱི་ལྟ་བ་ལབ་ན་མི་འདུག་གང་ལྟར་ང་ཚོ་ལ་སེམས་ཀྱི་ནང་ལ་ཡོང་ཡ་དང་དེ་ཚང་མ་ཧ་ཅང་གི་མ་འདྲ་བ་ཅིག་ཆགས་འགྲོ་གི་འདུག་དེ་བྱས་དུས་ད་མ་འོངས་པ་ང་ཚོས་ལོ་རྒྱུས་འབྲི་བའི་སྐབས་དེ་ལ་ཡང་བོད་པ་རང་གི་ལོ་རྒྱུས་གཅིག་པུ་ལ་བསམ་བློ་བཏང་། ད་ད་ལྟ་དེ་ལས་ཧ་ཅང་གི་ཅིག་བོད་པ་རང་གི་ལོ་རྒྱུས་གཅིག་པུ་ལས་ཀྱང་ད་སྐྱོ་བ་ཟེར་དགོས་རེད་ང་ཚོ། དེ་འདྲའི་དེང་སང་གི་དེབ་དང་དཔྱད་རྩོམ་དེ་འདྲའི་ནང་ལ་དེ་ཡོང་གི་འདུག་བ། ད་ཁ་སང་དེ་རིང་གི་ང་ཚོ་བོད་ཆོལ་ཁ་གསུམ་གཅིག་པུ་གཅིག་པ་རེད་བ། འདི་གཅིག་པུ་ལ་བསམ་བློ་བཏང་ནས་ལོ་རྒྱུས་བྲིས་ཡ་དང་། དཔྱད་རྩོམ་བྲིས་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་བ། ད་དེའི་ལོ་རྒྱུས་ཀྱི་སྒྲོམ་གཞི་བླངས་སྟངས་དེ་རྩ་བ་ཉིད་ནས་ཆུང་དྲགས་ནས་ནི་ཁོ་བོད་པ་གི་ལོ་རྒྱུས་དེ་འགྲེལ་བཤད་ཡག་པོ་ཅིག་རྩ་བ་ཉིད་ནས་རྒྱབ་ཐུབ་ཀྱི་མི་འདུག་བ། དེ་བྱས་དུས་ད་དེབ་ཐེར་དཀར་པོ་ནང་བཞིན། དགེ་འདུན་ཆོས་འཕེལ་གྱི་དགོངས་པ་ནང་བཞིན་ང་ཚོས་བོད་ཀྱི་ལོ་རྒྱུས་དེ་ཨེ་ཤ་ཡ་གི་ལོ་རྒྱུས་ཀྱི་ནང་ལ་བཞག་མ་ཐུབ་པ་ཡིན་ན་གང་ལྟར་ཁྱིམ་མཚེས་དེ་ཚོ་གི་ལོ་རྒྱུས་ཀྱི་ནང་ལ་བཞག་ནས་ཨ་ནི་དེ་འདྲའི་བྲིས་པ་ཡིན་ན་ད་གཞི་ནས་བོད་ཀྱི་ལོ་རྒྱུས་དེ་ཡང་འཛམ་གླིང་ལོ་རྒྱུས་ཀྱི་རང་བཞིན་ཅན་དང་དེ་ནས་འོ་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། རྒྱ་ཆེན་པོ་ཅིག་སྙེག་ཐུབ་ཡ་ཕ་དེ་ཡོང་གི་འདུག་བ། དེ་བྱས་དུས་མ་འོངས་པ་གི་ང་ཚོ་ལོ་རྒྱུས་འབྲི་བའི་སྐབས་དེ་ལ་ཡང་ཁྱིམ་མཚེས་ཀྱི་ལོ་རྒྱུས་དེ་ཚོ་དང་དཔྱད་བསྡུར་བྱས་ནས་བྲིས་དགོས་ཡོད་པ་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་བ། ད་ད་གིན་བཤད་པ་ནང་བཞིན་བཙན་པོ་རྒྱལ་རབས་དེ་ད། འདིའི་རྒྱ་གར་དང་རྒྱ་ནག་དང་དེ་ནི་ད་སྟག་གཟིག་དང་དེ་ལ་དེ་བྱས། ད་ག་ནང་བཞིན་ང་ཚོ་ཉེ་རབས་ལོ་རྒྱུས་བྲིས་པ་ཡིན་ན་ཡང་ང་ཚོ་ད་ག་རང་ཉེ་རབས་ལོ་རྒྱུས་དེ་ཡང་ཨ་ནི་ད་འདི་གི་ག་རེ་ཟེར་དགོས་རེད། འདི་གི་ར་ཤི་ཡ་གི་ཕྱོགས་ཨུ་རུ་སུ་གི་ལོ་རྒྱུས་དེ་ཡང་ཨུ་རུ་སུ་ད་བཙན་རྒྱལ་ལབ་ན་མི་འདུག་གང་ལྟར་དེའི་སྐབས་དེ་གི་ཁོ་སྟོབས་ཆེན་པོ་གཅིག་རེད་བ། ཁོ་ཚོ་གི་ལོ་རྒྱུས་དང་ཡང་བསྡུར་དགོས་ཡ། རྒྱ་ནག་གི་ལོ་རྒྱུས་དང་ཡང་བསྡུར་དགོས་ཡ། དེ་ནས་རྒྱ་གར་གྱི་དབྱིན་ཇི་ཡོད་རེད་བ། སྲིད་གཞུང་འོ་དེ་གི་ལོ་རྒྱུས་དང་ཡང་བསྡུར་དགོས་ཡ། འོ་དེ་འདྲས་བྱས་ནས་ཡང་ཁྱིམ་མཚེས་ལུང་པ་དེ་ཚོ་ཉེ་རབས་ལོ་རྒྱུས་འབྲི་བའི་སྐབས་དེ་ལ་ཡང་ང་ཚོ་ཁྱིམ་མཚེས་ལུང་པ་དེ་ཚོ་གི་ལོ་རྒྱུས་དང་བསྡུར་ནས་ཨ་ནི་རྒྱལ་དབང་སྐུ་ཕྲེང་13པ་འདྲ་བོ་ཞིག་ཡིན་ན་ཁོ་གི་དགོངས་པ་དེ་ཨ་ནི་དུས་སྐབས་དེ་ལ་ཡུལ་ལུང་གཞན་པ་གི་ཨ་ནི་ཅིག་ད་འགོ་ཁྲིད་མཁན་ཅིག་ཡོད་རེད་བ། རྒྱལ་པོ་ལབ་ན་མི་འདུག་གང་ལྟར་དེ་ཚོ་དང་བསྡུར་ནས་ཕར་ཚུར་དེ་འདྲས་བྱས་པ་ཡིན་ན་ཨ་ནི་གཞི་ནས་ང་ཚོ་ལོ་རྒྱུས་དེ་གསལ་བོ་འདྲ་བོ་ཅིག་དང་ལོ་རྒྱུས་དེ་ཁ་ཚང་པོ་འདྲ་བོ་ཅིག་ཆགས་ཐུབ་ཀྱི་འདུག་བ། འོ་དེ་བྱས་དུས་ད་ང་ཚོ་བཙན་པོ་རྒྱལ་རབས་ཀྱི་ལོ་རྒྱུས་འབྲི་བའི་སྐབས་དེ་ལ། ཡིན་གཅིག་མིན་གཉིས་སེམས་ལ་ད་བོད་པ་གི་ལོ་རྒྱུས་གཅིག་པུ་བསམ་བློ་བཏང་བསྡད་ཡ་མ་ཡིན་པ་བྱས་ཁྱིམ་མཚེས་དང་ཨ་ནི་འཛམ་གླིང་དང་དེ་ནས་ཨེ་ཤི་ཡ་ད་གང་གི་ལོ་རྒྱུས་དང་འོ་མཐུན་པ་བྱས་ནས་འབྲི་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་དོ། འོ་དེ་ཚན་པ་གཅིག་ཡིན། དེ་ནས་གཉིས་པ་དེ་ད་ལྟ་ང་ཚོ་བོད་བཙན་པོའི་རྒྱལ་རབས་དེ་རྒྱ་ནག་གི་ཐང་ཡིག་གི་ནང་ལ་བལྟས་པ་ཡིན་ན་ཡང་འདྲ། ཨ་ནི་ད་ལྟ་འདི་གི་དེབ་ཐེར་དཀར་པོའི་ནང་ལུང་འདྲེན་བྱས་བྱ་རྒྱུ་གི་སྟག་གཟིག་གི་ལོ་རྒྱུས་ཅིག་གི་ནང་ལ་ཡོང་གི་ཡོད་པ། འོ་དེ་ཚོ་གང་བལྟས་པ་ཡིན་ན་ད་བོད་པ་རང་གི་ཏུན་ཧོང་གི་ཡིག་ཆ་དང་དེ་གང་བལྟས་པ་ཡིན་ན། དུས་རབས་བདུན་པ་བརྒྱད་པ་གི་ནང་ལ། བོད་བཙན་པོའི་རྒྱལ་རབས་ཟེར་དེ་ཧ་ཅང་གི་ཨེ་ཤི་ཡ་གི་ནང་ལ། ད་དགེ་འདུན་ཆོས་འཕེལ་གྱིས་སུམ་གཉིས་ས་ཡི་ཁྱོན་ལ་དབང་བསྒྱུར་བའི་ལབ་ཡོད་རེད་བ། ང་ཚོ་དེ་འདྲའི་གི་ད་སྟོབས་ཆེན་པོ་རྒྱལ་རབས་དེ་འདྲའི་སྟོབས་ཆེན་པོ་ཅིག་ཡིན་པ་ཡིན་ན་ཡང་དེང་སང་ང་ཚོ་འཛམ་གླིང་གི་ལོ་རྒྱུས་ཡིན་ན་འདྲ་ཨེ་ཤི་ཡ་གི་ལོ་རྒྱུས་ཡིན་ན་འདྲ་དེ་འདྲའི་གི་ནང་ལ་བོད་བཙན་པོའི་རྒྱལ་རབས་ཀྱི་ལོ་རྒྱུས་དེ་ ཨ་ནི་ཅིག་འཛམ་གླིང་གཞུང་འབྲེལ་གྱི་བྲིས་བཞག་རྒྱུ་ཡིན་ན་འདྲ། དེ་ནས་ཨེ་ཤི་ཡ་ཡིན་ན་ཨེ་ཤི་ཡ་གི་ལོ་རྒྱུས་ཁོ་ཚོ་སྡེ་ཚན་དེ་ཚོ་ད་མང་ཆེ་ཤོས་དེ་Cambridge University་དེའི་གི་ཨ་ནི་ཨེ་ཤི་ཡ་གི་ལོ་རྒྱུས་བྲིས་བཞག་དང་འཛམ་གླིང་ལོ་རྒྱུས་བྲིས་བཞག་དེ་ཚོ་གལ་ཆེན་པོ་བརྩི་གི་འདུག་ཀམ་བྷི་རི་ཇི་དེ་སྤྱིར་བཏང་གི་ཁོ་དེ་ལ་སྐད་གྲགས་ཆེན་པོ་རེད་དོ། ལོ་རྒྱུས་བྲིས་ཡ་ལ་ཀམ་བྷི་རི་ཇི་གཙུག་ལག་སློབ་གཉེར་ཁང་དེ། དེ་བྱས་དུས་ཁོ་ཚོ་གི་ཨེ་ཤ་ཡ་གི་ལོ་རྒྱུས་བྲིས་པའི་སྐབས་དུས་ལ་རྒྱ་ནག་འདྲ་བོ་ཡིན་ན་རྒྱ་ནག་ཐང་རྒྱལ་རབས་གཅིག་པོ་ལ་ཤོག་ངོས་600་ཡོད་གི་དེ་འདྲའི་གི་པོ་ཏི་གཅིག་བྲིས་དོ། ཡིན་པ་ན་ད་དེའི་ནང་ལ་ང་ཚོ་བོད་པ་གི་བོད་བཙན་པོའི་རྒྱལ་རབས་དེ་ཡོད་མ་རེད། གལ་སྲིད་བཞག་ཡོད་པ་ཡིན་ན་ཡང་། ཁོ་ཚོ་གི་འགྲམ་གཅིག་ལ་ཨ་ནི་ཐང་རྒྱལ་རབས་ཀྱི་མར་འོག་ཏུ་བ་གཅིག་ལ་ཨ་ནི་ཤོག་ངོས་ད་ཅི་ག་གཅིག་ཡོད་ན་འོ་ཟིག་རེད། ཤོག་ངོས་གཉིས་གསུམ་གཅིག་གི་ནང་ལོགས་ལ་ཨ་ནི་Tibetan Empire་ལ་ནི་ད་བོད་བཙན་པོའི་རྒྱལ་རབས་ལ་ནི་དེ་འདྲ་ཅིག་བྲིས་བཞག་པ་རེད་མ་གཏོགས་ཅིག་རྒྱ་ནག་དང་བོད་འདྲ་འདྲ་ཡིན་པ་ལོ་རྒྱུས་ཀྱི་སྒང་ནས་བལྟས་པ་ཡིན་ན་ད་གིན་སྒང་ནས་བཤད་པ་དེ་རེད། 700་གི་ནང་ལ་760་གི་ནང་ལ་བོད་པ་གི་དམག་བརྒྱབ་ནས་རྒྱ་ནག་གི་རྒྱལ་པོ་ཁོ་རང་རྒྱལ་ས་ནས་བྲོས་ནས་འགྲོ་དགོས་ཡ། བོད་ཀྱིས་རྒྱ་ནག་ལ་རྒྱལ་པོ་གསར་བ་བསྐོ་ཐུབ་ཀྱི་ཡོད་ཡ། རྒྱལ་པོ་གསར་བ་བསྐོས་ཡོད་མ་ཚད་བོད་ལ་ད་གོས་ཆེན་དང་དེ་འདྲའི་གི་ཁྲལ་མང་པོ་འབབ་ཐུབ་ཀྱི་ཡོད་པ་དེ་འདྲའི་གི་དངོས་གནས་གི་དངོས་ཡོད་གནས་ཚུལ་གི་ལོ་རྒྱུས་དེ་དེ་འདྲའི་ཅིག་རེད་བ། ཡིན་པ་ཡིན་ན་ཡང་ད་ད་ལྟ་གི་ལོ་རྒྱུས་དེ་ཚང་མ་རྦད་དེ་ད་ག་རེ་ཟེར་དགོས་རེད། རྒྱ་ནག་གི་ཤུགས་རྐྱེན་ལབ་ན་མི་འདུག་གང་ལྟར་དེ་འདྲའི་བྱས་ནས་བོད་གི་ལོ་རྒྱུས་དེ་ཨེ་ཤི་ཡ་གི་ལོ་རྒྱུས་དེ་ཚོའི་ནང་ལ་ཐོན་ཐུབ་ཀྱི་མེད་བ། འཛམ་གླིང་གི་ཨ་ནི་དུས་རབས་བདུན་པ་བརྒྱད་པ་གི་ཨ་ནི་ཨེ་ཤི་ཡ་གི་ནང་ལོགས་ནས་ཨ་ནི་འདི་སྐད་གྲགས་ཆེན་པོ་དེ་ཚོ་བྲིས་འགྲོ་བའི་སྐབས་དེ་ལ་ལོ་རྒྱུས་མི་སྣ་ལབ་ན་འགྲིག་གི་འདུག་ཨ་ནི་རྒྱལ་ཁབ་ཀྱི་ད་རྒྱལ་ཁབ་སྐད་གྲགས་ཅན་དེ་ཚོ་བྲིས་འགྲོ་བའི་སྐབས་དེ་ལ་བོད་བཙན་པོའི་རྒྱལ་རབས་དེ་རྩ་བ་ཉིད་ནས་ཧ་ནང་ལ་དེ་གཅིག་མ་ཐུག་ནས། ཨ་ནི་ཁོ་འབྲི་མ་ཐུབ་ནས་ས་ཆ་སྟོང་པ་ལྷག་བསྡད་ཡ་དེ། ད་དེ་ཧ་ཅང་གི་སྐྱོ་གནས་ཆེན་པོ་རེད་བ། དེ་བྱས་དུས་ད་ང་ཚོ་གཞུང་སྒེར་སུ་ཡིན་པ་ཡིན་ན་ང་ཚོ་ད་འདིའི་སྐོར་དེ་ངས་ངོ་མ་ཅིག་ལ་ལོ་རྒྱུས་ཀྱི་གཏམ་བཤད་ཅིག་གི་ནང་ལ་བཤད་མྱོང་ཡོད། ད་འདི་ང་ཚོ་གི་དངོས་གནས་ཤུགས་རྒྱབ་དགོས་ཡ་གི་ད་ཚན་པ་གཅིག་དེ་ད་འདི་ཧ་ཅང་གི་ད་ཛ་དྲག་འདྲ་བོ་དང་དངོས་གནས་ལོ་གཅིག་གཉིས་ཀྱི་ནང་ལ་ང་ཚོ་ཤུགས་རྒྱབ་དགོས་ཡ་དེ་འདྲ་ཅིག་ལ་ང་རང་འདྲ་བོ་ཡིན་ན་དེ་འདྲ་མཐོང་གི་ཡོད། འདི་ང་ཚོ་བོད་པ་སོ་སོའི་ངོས་ནས་བྲིས་དགོས་ཡོད་ན་ཡང་འདྲ། ཡང་ན་ང་ཚོ་གི་ལོ་རྒྱུས་རྒྱུ་ཆ་དང་དེ་འདྲའི་ཚང་མ་ཡང་ད་ལྟ་Cambridge University་ན་ཁོ་རང་ཚོ་ཨེ་ཤི་ཡ་གི་ལོ་རྒྱུས་སྡེ་ཚན་ཡོད་རེད། ཁོ་ཚོ་ལ་ཕར་སྤྲད་དགོས་ཡོད་ན་འདྲ། གང་ལྟར་དེ་འདྲའི་བྱས་ནས་ཨ་ནི་ཅིག་ད་འཛམ་གླིང་གི་ལོ་རྒྱུས་དེའི་ནང་ལ་ཡང་ཨེ་ཤི་ཡ་གི་ལོ་རྒྱུས་ནང་ལ་ཡང་ང་ཚོ་གི་ལོ་རྒྱུས་དེ་ཕར་གང་ལ་གང་འཚམ་གོམ་པ་སྤོ་དགོས་ཡ་དེ་ཡང་ཧ་ཅང་གི་གལ་ཆེན་པོ་རེད་དོ། དེ་ཡང་ང་ཚོ་གི་ཅིག་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཡིན་ན་འདྲ། གང་ལྟར་ཨ་ནི་རྩོམ་པ་པོ་དེ་ཚོ་གིས་བསམ་བློ་བཏང་དགོས་ཡ། ངེས་པར་དུ་བསམ་བློ་བཏང་དགོས་ཡ། ད་དེ་བྲི་བའི་སྐབས་དུས་ལ་ཡང་ད་གིན་སྒང་ནས་བཤད་པ་ནང་བཞིན་བོད་པ་གཅིག་པོ་གིས་དེ་བྲིས་ནས་དེ་འདྲ་མ་ཡིན་པ་བྱས་དགེ་འདུན་ཆོས་འཕེལ་གྱི་ལྟ་བ་ནང་བཞིན་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། བོད་ཀྱི་ལོ་རྒྱུས་དེ་འཛམ་གླིང་གི་ལོ་རྒྱུས་ཀྱི་ཆུ་བོ་འདྲ་བོ་མ་སོང་ན་གཞུང་འདྲ་བོ་མ་སོང་ན་དེའི་ནང་ལ་བཞག་མ་ཐུབ་ན་ཨེ་ཤེ་ཡ་གི་དུས་རབས་བདུན་པ་བརྒྱད་པ་གི་ལོ་རྒྱུས་ཀྱི་ནང་ལ་བོད་ཟེར་ཡ་དེ་ཡང་རྦད་དེ་ད་སྟག་གཟིག་དང་བོད་དང་ད་ཐང་རྒྱལ་རབས་གསུམ་དེ་ཨེ་ཤེ་ཡ་གི་བཙན་རྒྱལ་གསུམ་དེ་རེད་བ། ཁོ་ཚོ་གསུམ་དེ་འདྲ་མཉམ་བྱས་ནས་བྲིས་ཐུབ་དགོས་ཡ། འོ་དེ་འདྲ་ཅིག་བྲིས་ཐུབ་པ་ཡིན་ན་ནི་གཞི་ནས་ད་ང་ཚོ་ཡང་ཅིག་འཛམ་གླིང་གི་ལོ་རྒྱུས་ཀྱི་ནང་བོད་བཙན་པོའི་རྒྱལ་རབས་དེ་ཡང་ཡར་འགྲོ་ཐུབ་ཡ། སྤྱིར་བཏང་ང་ཚོ་བཙན་པོའི་རྒྱལ་རབས་ཆབ་སྲིད་སྒང་ནས་བལྟས་པ་ཡིན་ན་འདྲ། རིག་གནས་ཀྱི་སྒང་ནས་བལྟས་པ་ཡིན་ན་འདྲ། ག་རེའི་སྒང་ནས་བལྟས་ན་ཡང་འཛམ་གླིང་ལོ་རྒྱུས་ཀྱི་ནང་ལ་རྦད་དེ་འགྲོ་ཆོག་ཆོག་འདྲ་བོ་དང་བཞག་ཆོག་ཆོག་འདྲ་བོ་ཅིག་ཡོད་རེད་གོ། ཨ་ནི་ང་ཚོ་འདིའི་གཅིག་པོ་ད་ད་ལྟ་ཆབ་སྲིད་ཀྱི་སྒང་ནས་བོད་ཀྱི་དམག་རྒྱབ་རྒྱུ་གི་ལོ་རྒྱུས་དེ་ཚོ་བཞག་བཞག་ན། རིག་གནས་གཅིག་པོ་སྒང་ནས་བསམ་བློ་བཏང་པ་ཡིན་ན་བཙན་པོའི་རྒྱལ་རབས་ཀྱི་སྐབས་དུས་ལ་བོད་ཀྱི་ལོ་ཙཱ་བ་གི་དཔུང་སྡེ་དེ་འདྲའི་ཅིག་གི་ཨ་ནི་ཡུལ་ལུང་གཞན་པ་ཅིག་གི་རྒྱ་གར་གྱི་སངས་རྒྱས་ཆོས་ལུགས། རྒྱ་ནག་གི་སངས་རྒྱས་ཆོས་ལུགས། ལི་ཡུལ། ཨ་ནི་བལ་ཡུལ། ཀ་ཤི་མིར། འདི་འདྲའི་ས་ཆ་མང་པོ་ཅིག་ནས་ཨ་ནི་བོད་ལ་ཡིག་སྒྱུར་དང་དེ་འདྲའི་ད་ནང་ཆོས་དང་འབྲེལ་བ་གི་རིག་གཞུང་དེ་འདྲའི་མང་པོ་ཅིག་ནང་ལེན་བྱས་ཡོད་པ་དེ་འཛམ་གླིང་ལོ་རྒྱུས་ཀྱི་ང་ཚོ་འདིའི་ནང་བལྟས་པ་ཡིན་ན། ལོ་ཙཱ་གི་ལོ་རྒྱུས་ནང་བལྟས་པ་ཡིན་ན་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ་བྱས་དུས་ད་ག་རེའི་སྒང་ནས་བལྟས་པ་ཡིན་ན་ང་ཚོ་ཅིག་ཁོ་རྒྱུ་ཆ་དང་ད་དེ་འདྲའི་གི་འགྲིག་བསྡད་ཡོད་པའི་དུས་སྐབས་ཅིག་རེད། ད་ང་ཚོ་གི་ཤུགས་རྒྱབ་ནས་གཞུང་སྒེར་ག་རེའི་སྒང་ནས་ཤུགས་རྒྱབ་དགོས་ན་ཤུགས་རྒྱབ་ནས། གང་ལྟར་ད་ཨེ་ཤེ་ཡ་གི་ལོ་རྒྱུས་ཀྱི་ནང་ལ་ཐང་རྒྱལ་རབས་དང་བོད་བཙན་པོའི་རྒྱལ་རབས་ཟེར་དུས་སྒང་ལ་སྟག་གཟིག་གི་བཙན་པོའི་རྒྱལ་རབས། སྟག་གཟིག་བཙན་རྒྱལ་དང་ཐང་བཙན་རྒྱལ་གཉིས་ཆ་དང་འདྲ་བོ་ཡོད་པ་གི་ལོ་རྒྱུས་ཅིག་བྲིས་ཐུབ་དགོས་ཡ་དེ་ད་ཧ་ཅང་གི་གལ་ཆེན་པོ་རེད་འདུག་ཟེར་ཡ་དེ་གཅིག་ཡིན། དེ་ནས་གསུམ་པ་ལབ་ན་མི་འདུག་གང་ལྟར་མཐའ་མ་དེ། ཨ་ནི་ང་ཚོ་ལོ་རྒྱུས་ཀྱི་ནང་ལ་རྦད་དེ་ཁ་སྐོང་བྱེད་དགོས་ཡ། ཞིབ་འཇུག་ངེས་པར་དུ་བྱེད་དགོས་ཡ་ཞིག་དེ་ཏུན་ཧོང་གི་སྐོར་དེ་རེད། ད་འདི་སྤྱིར་བཏང་ད་ཏུན་ཧོང་ཟེར་དུས་འཛམ་གླིང་ལ་སྙན་གྲགས་ཧ་ཅང་གི་ཆེན་པོ་རེད། ད་དེ་ལ་ང་ཚོ་ལོ་རྒྱུས་ཀྱི་སྒང་ནས་བལྟས་དུས་སྒང་ལ། དབང་སྒྱུར་བྱས་པའི་གི་འདི་གི་ལོ་ཚིགས་ལ་བལྟས་པ་ཡིན་ན་བོད་པ་གི་ཏུན་ཧོང་དབང་སྒྱུར་ལོ་100་དང་ལྷག་ཅིག་ལ་བྱས་ཡོད་རེད། ད་ག་ནང་བཞིན་དེའི་ནང་ལ་བྲིས་ཡོད་པའི་གི་ལྡེབས་རིས་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན་བོད་ཀྱི་ལྡེབས་རིས་ཧ་ཅང་གི་མང་པོ་ཡོད་རེད། བོད་པ་རང་གི་དུས་སྐབས་ལ་བྲིས་བཞག་རྒྱུ། དེ་ནས་བྲག་ཕུག་དེ་ཚོ་བརྐོས་ཡ་དེ་ཚོ་གི་ཅིག་ཁང་པ་གི་ཁང་བཟོ་གི་ཅིག་ཡོད་རེད་བ། སྒྱུ་རྩལ་དང་དེ་འདྲའི་དེ་བྱས་དུས་སྒང་ལ་བོད་པ་རང་གི་ཁ་ཐུག་ལ་བཞེངས་བཞག་རྒྱུ་གི་ཨ་ནི་བྲག་ཕུག་དང་དེ་འདྲ་མང་པོ་ཡོད་རེད། འོ་དེ་བྱས་དུས་ཨ་ནི་དེའི་ནང་ལོགས་ནས་རྙེད་བཞག་རྒྱུ་གི་ད་ཅ་ལག་ཡིག་ཚང་ལ་བལྟས་པ་ཡིན་ན་རྒྱ་ཡིག་གི་རྗེས་ལ་མང་ཤོས་དེ་བོད་ཡིག་རེད། འོ་དེ་བྱས་དུས་ག་རེའི་སྒང་ནས་བསམ་བློ་བཏང་བ་ཡིན་ན། འདི་གི་ཏུན་ཧོང་ཟེར་ཡ་དེ་བོད་བཙན་པོའི་རྒྱལ་རབས་དང་ཁ་བྲལ་ཐབས་མེད་པ། བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ ཨ་ནི་ཆ་ཤས་ཧ་ཅང་གི་གལ་ཆེན་པོ་ཅིག་འཛམ་གླིང་ལ་སྙན་གྲགས་ཡོད་པ་གི་དེ་འདྲའི་གི་ཆ་ཤས་ཅིག་རེད། ཡིན་པ་ཡིན་ན་ད་འདིའི་སྐོར་ལ་ཡང་ང་ཚོ་རྩ་བ་ཉིད་ནས་ཞིབ་འཇུག་གི་བརྗོད་བྱ་གི་སྒང་ནས་འདང་ཡོད་མ་རེད། དེ་བྱས་ནས་ནི་ང་རང་གིས་ལོ་གཉིས་གསུམ་གི་སྔོན་ལ་ད་ལྟ་ཏུན་ཧོང་གི་ལོ་རྒྱུས་གཅིག་པུ་ལ་ཞིབ་འཇུག་བྱས་ནས། ད་ང་རང་གིས་དེབ་ཅིག་བྲིས་ནས་ནི་དེ་བོད་ཀྱི་དཔེ་མཛོད་ཁང་གིས་པར་བརྒྱབ་ཡོད་རེད། དེའི་ནང་ལ་ང་རང་གིས་དཀའ་ལས་བརྒྱབ་ས་གཙོ་བོ་དེ་བོད་བཙན་པོའི་རྒྱལ་རབས་ཀྱི་ཨ་ནི་ད་ལྟ་ཏུན་ཧོང་དེ་ལོ་ག་ཚོད་ལ་དབང་སྒྱུར་བྱས་མིན་དེའི་སྐོར་ལ་རེད། ད་ངའི་གི་འདི་གི་དེབ་དེའི་གི་ད་དཀའ་ལས་བརྒྱབ་ས་གཙོ་བོ་དེ། རྒྱ་ནག་གིས་ལོ་63་64་ལ་མ་གཏོགས་བོད་ཀྱི་དབང་སྒྱུར་བྱས་མེད་རེད་ལབ་ནས་ད་འཛམ་གླིང་ཡོངས་གྲགས་ལ་བཤད་བསྡད་ཡོད་རེད། དེ་ཁོ་རང་ཚོ་འཛམ་གླིང་གི་ལོ་རྒྱུས་ཀྱི་ནང་ལ་བཞག་ནས་ཏུན་ཧོང་གི་ལོ་རྒྱུས་བྲིས་འགྲོ་བའི་སྐབས་དེ་ལ་ཁོ་ཚོ་གི་ཐང་རྒྱལ་རབས་དེ་ལ་ཐང་གི་ཐོག་མ་དང་བར་མ་དང་ཐང་གི་མཐའ་མ་དེ་འདྲ་བརྩི་གི་རེད་བ། འོ་ཐང་རྒྱལ་རབས་དེ་ཚན་པ་གསུམ་ལ་བགོ་བཤའ་རྒྱག་གི་རེད། དེ་གི་མཐའ་མ་དེ་གི་འོག་དེ་ལ་ནི་བོད་ཀྱི་སྐོར་ལ་ནི་ཡང་ཤོག་ངོས་གཅིག་འདྲ་བོ་དང་། མཚམས་མཚམས་ན་ཐིག་ཕྲེང་ཁ་ཤས་མ་གཏོགས་ཡོད་མ་རེད། དེ་འདྲའི་གཅིག་མ་གཏོགས་བོད་ཀྱི་དབང་སྒྱུར་བྱེད་ཡ་དང་བོད་དེ་རྒྱལ་ཁབ་ཅིག་ཡིན་པ་དེ་འདྲའི་གི་ལོ་རྒྱུས་རྩ་བ་ཉིད་ནས་ཡོད་མ་རེད། དེ་བྱས་དུས་འདིའི་སྐོར་དེ་ཡང་ང་ཚོ་གི་ཏུན་ཧོང་གི་ལོ་རྒྱུས་ཅིག་ཡང་བཙན་པོ་རྒྱལ་རབས་དང་མཉམ་དུ་བོད་པ་རང་གི་ལོ་120་ལྷག་ཅིག་ལ་དབང་སྒྱུར་བྱས་ཡོད་པ་དེ་ཧ་ཅང་གི་གསལ་འདོན་བྱེད་དགོས་ཡ་དང་། དེ་ཡང་འཛམ་གླིང་ལོ་རྒྱུས་ཀྱི་ནང་ལ་བསྐྱར་འབྲི་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ནས་ཞིབ་འཇུག་གི་བརྗོད་བྱ་གི་སྒང་ནས་བྱས་པ་ཡིན་ན་ད་ང་ཚོ་ཏུན་ཧོང་གི་ས་ཁུལ་དང་ལོ་རྒྱུས་གཅིག་པོ་ད་ལྟ་ནང་གི་ཤོག་དྲིལ་གཅིག་པོ་ལ་ཞིབ་འཇུག་བྱས་བསྡད་ཡ་མ་ཡིན་པ་བྱས། ད་དེའི་ནང་ལ་ཡོད་པའི་ལྡེབས་རིས་སྒྱུ་རྩལ་མང་པོ་ཅིག་ཡོད་རེད། ཨ་ནི་དེའི་ནང་ན་ཐང་ག་དང་དེ་འདྲ་མང་པོ་ཅིག་ཡོད་རེད། ཨ་ནི་ད་ལྟ་བྲག་ཕུག་དང་དེ་འདྲའི་ཁང་བཟོ་གི་རིག་གནས་ཅིག་ཡོད་རེད་ང་ཚོ། འོ་དེ་ཚོ་ཚང་མ་ཕྱོགས་ཡོངས་ནས་རྦད་དེ་ཞིབ་འཇུག་བྱས་ནས། ཨ་ནི་དེ་ཡང་ག་རེ་ཟེར་དགོས་རེད། ང་ཚོ་ཞིབ་འཇུག་གི་བཙན་པོ་རྒྱལ་རབས་དང་ཨ་ནི་འབྲེལ་བ་གི་སྒང་ནས་འཛམ་གླིང་ལོ་རྒྱུས་ཀྱི་ནང་ལ་བཞག་ཐུབ་དགོས་ཡ། ཨེ་ཤི་ཡ་གི་ལོ་རྒྱུས་ཀྱི་ནང་ལ་བཞག་ཐུབ་དགོས་ཡ། དེ་མ་གཏོགས་རྒྱ་ནག་གིས་རྦད་དེ་གང་བྲིས་པ་ནང་བཞིན་ང་ཚོའི་ལོ་རྒྱུས་དེ་དེ་འདྲའི་ཆགས་འགྲོ་གི་འདུག་བ། འོ་དེ་མ་ཡོང་ཡ་གི་ཆེད་དུ་ཡང་ང་ཚོ་ད་ལྟ་འདི་གི་ཏུན་ཧོང་ཞིབ་འཇུག་གི་སྐོར་ལ་ཡང་ཤུགས་རྒྱབ་དགོས་ཡ། དེ་ལ་ཡ་ད་ཤུགས་ཆེན་པོ་སྒང་ནས་ཞིབ་འཇུག་བྱེད་དགོས་ཡ། བརྗོད་བྱ་ཡ་ངོ་མ་ནང་བཞིན་ཏུན་ཧོང་གི་བྲག་ཕུག་ཨ་ནི་གཅིག་ནས་གཉིས་བྱ་ཡ་དེ་གཅིག་པུ་ལ་འགྲེལ་བཤད་རྒྱབ་བསྡད་ཡ་མ་ཡིན་པ་བྱས། ཨ་ནི་ད་ལྡེབས་རིས་སྒྱུ་རྩལ་ཡིན་ན་འདྲ། ཐང་ག་དང་སྐུ་བརྙན་ལ་སོགས་པ་མང་པོ་ཡོད་རེད་བ། ཨ་ནི་བྲག་ཕུག་གི་བཟོ་རྩལ་ལ་སོགས་པ། འོ་དེ་ཚོ་ཕྱོགས་ཡོངས་ནས་ཡང་ཞིབ་འཇུག་བྱས་ནས་བོད་ཀྱི་ལོ་རྒྱུས་ཀྱི་ནང་སྒྲིག་ཐུབ་དགོས་ཡ་དེ་ཡང་ཧ་ཅང་གི་གལ་ཆེན་པོ་གཅིག་རེད། འོ་དེ་འདྲས་བྱས་ནས་ད་ཕལ་ཆེར་ངའི་གི་སྐད་ཆ་བཤད་ཡ་དེ་འོ་འདི་འདྲས་བྱས་ནས་ཕལ་ཆེར་བཞག་བཞག་ན་འགྲིག་ས་རེད་བསམ་བསམ་གཅིག་འདུག་ད་འདི་སྒང་གི་ཚན་པ་དང་པོ་དེ་ད་སྤྱིར་བཏང་གི་ད་རྒྱལ་པོ་དེ་ཚོ་མར་རགས་རིམ་གཅིག་བྱས། ཨ་ནི་དེའི་རྗེས་ལ་ད་དུས་ཚོད་དང་དེ་འདྲའི་གི་སྒང་ནས་ཡང་གསལ་བཤད་གཅིག་བྱས། ད་མཐའ་མ་དེ་བསམ་ཚུལ་གསུམ་དེ། བཙན་པོ་རྒྱལ་རབས་ཀྱི་འབྲི་དེབ་ཟེར་དེ་དང་། དེ་ནས་ཨེ་ཤ་ཡ་གི་ལོ་རྒྱུས་ནང་ལ་བོད་བཙན་པོའི་རྒྱལ་རབས་འབྲི་དགོས་ཡོད་པ་དེ། དེ་མ་གཏོགས་རྒྱ་ནག་གི་ཨ་ནི་རྫུན་མ་གང་བཤད་པ་ནང་བཞིན་བསྡད་བསྡད་པ་ཡིན་ན། རྦད་དེ་འཛམ་བུ་གླིང་ཚང་མ་ཡང་རྒྱ་ནག་གི་མགོ་ཏོ་འོག་ནས་འགྲོ་གི་ཡོད་པ། འོ་བོད་ཀྱི་ལོ་རྒྱུས་དེ་ཚང་མ་ཆགས་ཀྱི་མེད་པ་དེ་བྱས། ཨ་ནི་གསུམ་པ་དེ་ཨ་ནི་ད་བོད་ཀྱི་ལོ་རྒྱུས་བཙན་པོའི་རྒྱལ་རབས་བསྐྱར་དུ་འབྲི་དགོས་པ་གང་ཞིག་ལ། དེའི་མཉམ་དུ་ཏུན་ཧོང་གི་ལོ་རྒྱུས་དེ་ཡང་ཕྱོགས་ཡོངས་ནས་ཞིབ་འཇུག་བྱས་ནས་བོད་བཙན་པོའི་རྒྱལ་རབས་དང་མཐུད་རྒྱབ་ཐུབ་དགོས་ཡོད་པ། འོ་དེ་བྱས་ནས་ད་འདི་འདྲས་བྱས་ནས་ཨ་ནི་དེ་རིང་གི་ངའི་སྐད་ཆ་དེ་མཇུག་བསྡུས་བྱས་ན་འགྲིག་ས་རེད་བསམ་བསམ་གཅིག་འདུག་འོ་ཡ། རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ།